འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ཁམས་བཟང་ཟེར་ནས་ཞུ་ཡ་དང་། དེ་ནས་ད་ང་ཚོ་ལེའུ་གི་ལྔ་པ། ཤེས་བཞིན་བསྲུང་བའི་ལེའུ་ཟེར། ད་ཤེས་བཞིན་བསྲུང་བའི་ལེའུ་ཟེར། ཤེས་བཞིན་ཟེར་བའི་ངོ་བོ་དེ་ཁ་སང་ནས་ཞུ་བ་ནང་བཞིན་གྱི་བྱ་བ་ཡིན་པ་དང་མ་ཡིན་པ། ཡང་ན་བྱ་བ་ཡག་པོ་དང་བྱ་བ་ངན་པ་ལ་ཡང་སོ་སོ་གི་ལུས་ངག་ཡིད་གསུམ་དེ་དེ་ནས་འཇུག་གི་འདུག་མི་འདུག་དེ་ནས་གི་བྱ་ར་བྱེད་མཁན་སེམས་བྱུང་ཅིག་ལ་ཡང་ཤེས་བཞིན་ལབ་དགོས་རེད། བྱ་ར་བྱེད་པ་ཟེར་ན་བརྟག་དཔྱད་བྱེད་པ། འོ་ཁོ་བྱ་བ་བཟང་པོ་ལ་འཇུག་གི་འདུག་བྱ་བ་ངན་པ་ལ་འཇུག་གི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་འདྲ་གི་བརྟག་དཔྱད་བྱེད་པའི་སེམས་བྱུང་ཅིག་ལ་ཡང་ཤེས་བཞིན་ཟེར་ནས། འོ་དེ། ད་ཤེས་བཞིན་དེ་སྤུས་དག་པོ་ཅིག་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་སྔོན་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ། དྲན་པ་དེ་ཡག་པོ་དགོས་ཀྱི་ཡོད་རེད་ཟེར། ད་དྲན་པ་དེ་ལ་ཁ་སང་ནས་ཞུས་ཡིན་པ། དྲན་པ་དེ་ལ་ཡང་ལུས་ཀྱི་བྱེད་པ་དྲན་པ། ངག་གི་སྨྲས་པ་དྲན་པ། ཡིད་ཀྱི་བསམ་པ་དྲན་པ་ཟེར། འོ་དྲན་པ་དེ་ལ་དེ་ནས་སྤྱིར་བཏང་གི་ཆ་ནས་དྲན་པ་ཁོ་རང་གི་ངོ་བོ་དེ་ག་རེ་རེད་ཟེར་ཏེ། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་ཟེར། འོ་དེ་ནས་གཞུང་དེ་ཚོ་ནང་ལ་དེ་འདྲ་གསུང་གི་ཡོད་རེད། འདྲིས་པའི་དངོས་པོ་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། སོ་སོ་སྔོན་ལ་ཡང་མཐོང་བའམ་ཐོས་པ་གི་སོ་སོ་མྱོང་བ་ལ་སོགས་པ་འོ་དེ་འདྲ་གི་ཅིག་སྔོན་དུ་སོང་བའི་ཐོག་ནས་དེ་འདྲ་གི་དོན་དེ་ཉིད་སོ་སོ་མ་བརྗེད་པར་སེམས་དེ་ལ་ཡང་འོ་ནས་བཞུགས་པ་དེ་ལ་ཡང་ཨ་ནི་ཟེར། འོ་འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་ཟེར། འོ་དེ་འདྲ་ཞིག་རེད། འོ་ད་དོན་དག་བག་ཡོད་ཀྱི་རྒྱུ་ལ་ཡང་དེ་ནས་དྲན་པ་སྤུས་དག་པོ་དགོས་ཀྱི་རེད་ཟེར་དེ་འདྲ་གསུངས་འདུག་ཨ། འོ་ད་དེ་ནས་ད་དེ་ནས་མ་བྱེད། ད་དེ་ནས་ང་ཚོ་ཤོག་གྲངས་139། དེ་ནས་སེམས་བསྲུང་དགོས་པ་མདོར་བསྟན་པ་ཟེར། ད་སེམས་བསྲུང་ཐུབ་པ་ཡིན་ན་བསླབ་པ་ཐམས་ཅད་བསྲུང་ཐུབ་ཀྱི་རེད། སེམས་བསྲུང་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་གི་སྒོ་གསུམ་དུ་བསྲུང་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་སྒང་ལ་ད་སེམས་བསྲུང་དགོས་པ་གི་མདོར་བསྟན་ཅིག་དང་པོ་གསུང་གི་འདུག་ཨ། ད་རྩ་ཚིག་དེ་ག་རེ་རེད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། འོ་དེ་རེད་ད། དོན་དག་ང་ཚོ་ཨ་ནི་བྱང་ཆུབ་སེམས་ད་ལྟ་འདི་སྐབས་ལ་སྐབས་སུ་བབ་པ་དེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ། འོ་དེ་ནི་གི་བསླབ་བྱ་དེ་ཚོ་བསྲུང་འདོད་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ག་རེ་བྱེད་དགོས་ཀྱི་རེད། སོ་སོ་གི་སེམས་དེ་བསྒྲིམས་ནས། རབ་ཏུ་བསྒྲིམས། བསྒྲིམས་ཟེར་ན་སེམས་བསྒྲིམས་ཟེར་ན་གཟབ་གཟབ་བྱེད་པ། འོ་སེམས་སོ་སོ་དཔེ་བསམ་བློ་དཔེ་གཟབ་གཟབ་བཏང་ནས། འོ་དེ་འདྲ་ཅིག་བསྒྲིམས་ནས། སེམས་བསྲུང་སྟེ་བྱས་ཙང་སོ་སོ་དཔེ་ཁྱོན་ནས་དོ་སྣང་ཆེན་པོ་གི་ཐོག་ནས་སེམས་བསྲུང་ཐུབ་བྱེད་པ་དགོས་ཀྱི་རེད། སེམས་འདི་བསྲུང་བར་མ་བྱས་ན། སོ་སོ་གི་སེམས་འདི་མ་བསྲུང་བ་བྱས་ནས་སེམས་འདི་རྒྱ་ཡན་ལ་བཏང་བཞག་པ་ཡིན་ན། རྒྱ་ཡན་ཟེར་ན་སོ་སོ་གི་སེམས་འདི་གང་བྱུང་མང་བྱུང་ག་བར་འགྲོ་ན་ག་རེ་བྱས་ན་ཁོ་བདག་པོ་ཁྱོན་ནས་མ་བརྒྱབ་པ་ཡིན་ན། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། བྱས་ཙང་སོ་སོ་གི་སེམས་འདི་ཡག་པོ་ཅིག་བསྲུང་མ་ཐུབ་པ་ཡིན་ན། དེ་ནི་སོ་སོ་གི་བསླབ་བྱ་ག་འདྲ་ཅིག་ཁས་ལེན་བཞག་ཡོད་པ་ཡིན་ན་དེ་ཏག་ཏག་བསྲུང་ཐུབ་ཀྱི་མ་རེད། དེ་དངོས་གནས་དྲང་གནས་རེད་ཨ། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སོ་སོ་གི་སེམས་དེ་ཡག་པོ་ཅིག་བསྲུང་བཞག་པ་ཡིན་ན་དེ་གི་ཐོག་ནས་ཡོང་དགོས་རེད། འོ་དེ་ཡིན་དུས་གང་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། བྱས་ཙང་དགེ་བ་ཕུན་སུམ་ཚོགས་པར་བྱེད་པ་དང་སྡིག་པ་ཡོངས་སུ་སྤང་བར་བྱེད་པ་ལ་རྩ་བ་ག་རེ་རེད། སོ་སོ་གི་སེམས་དེ་འདུལ་ཐུབ་བྱེད་དགོས་ཀྱི་རེད། སོ་སོ་གི་སེམས་དེ་ཞི་བ་དུལ་བ་ཅིག་བྱེད་ཐུབ་པ་ཡིན་ན་ད་དེ་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དངོས་གནས་དེ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་གསུང་དགོས་ཡ་རྒྱུ་མཚན་དེ་རེད། ད་དོན་དག་ག་ཅིག་ལེགས་སྤྱོད་ཉེས་སྤྱོད་ཚང་མ་གི་རྩ་བ་ག་རེ་རེད། སེམས་ལ་ཐུག་གི་ཡོད་རེད་ད། དངོས་གནས་རེད་ད། ང་ཚོ་བྱ་བ་འདྲ་བོ་ཅིག་ཡིན་པ་ན་ཆུ་བྱ་བ་ག་འདྲ་ཅིག་ཡིན་པ་ན་ཁོ་སེམས་པ་བཟང་ངན་ལ་རག་ལས་ཀྱི་འདུག་ད་ག་ནང་བཞིན་གི་དགེ་བ་ཅིག་བྱ་བ་དང་དགེ་བ་ཆགས་དང་མི་ཆགས་ཟེར་ཡ་དེ་ཡང་སོ་སོ་སེམས་པ་བཟང་ངན་གི་ཐོག་ནས་དགེ་བ་དང་སྡིག་པ་ཟེར་ཡ་དེ་འོ་དེ་གཙོ་བོ་དེ་དེ་གི་ཐོག་ནས་འགྲོ་གི་ཡོད་རེད། མ་གཏོགས་ཕྱི་ཡི་གཟུགས་བརྙན་ཙམ་ལས་ཅིག་དགེ་བ་སྒྲུབ་ཀྱི་འདུག་ཟེར་དུས་སྒང་ལ་ཅིག་ཞེ་པོ་ཅིག་བྱས་ནས་འོ་དེ་ནས་བྱས་ནས་ཀུན་སློང་དང་བསྟུན་ནས་གཙང་མ་མེད་པ་ཡིན་ན་དེ་ཙམ་གྱི་དགེ་བ་ཆགས་ཀྱི་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་སྒང་ལ་ང་ཚོ་འཁོར་འདས་ཀུན་གྱི་རྩ་བ་ག་རེ་རེད་ཟེར་ཏེ་སེམས་རེད། འཁོར་བ་ལ་དེ་ནས་འཁོར་བའི་རྩ་བ་ཡང་སེམས་རེད། འཁོར་བ་ལས་འདས་པའམ་སྡུག་བསྔལ་ལས་ཐར་བའི་གོ་འཕང་ཐོབ་པ་དང་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་གཙོ་བོ་ སོ་སོ་གི་སེམས་ཀྱི་ཐོག་ནས་ཡོང་དགོས་ཡོད་རེད། འོ་དེ་ནས་གསུང་གོ་ར། འོ་ད་དེ་མདོར་བསྟན་པ་དེ་བྱས། ད་དེ་འོག་དེ་ལ། སེམས་ཉམས་པའི་ཉེས་པ། ད་སོ་སོ་གི་སེམས་མ་བསྲུངས་པ་ཡིན་ན། སེམས་ཀྱི་ནང་ལོགས་ལ་གང་བྱུང་མང་བྱུང་དྲན་ཅིག་བཞག་པ་ཡིན་ན། འོ་ད་དོན་དག་དེ་རེད། སོ་སོ་གི་སེམས་ཀྱི་ནང་ལོགས་ལ་གང་བྱུང་བྱུང་འགྲོ་གི་ཅིག་དྲན་ཅིག་ནི། འོ་དེ་ནི་ག་རེ་དྲན་པ་ཡིན་ན་ཡང་དེ་ལ་ཡང་ཅིག་ཁྱོན་ནས་སོ་སོ་གི་ཅིག་གཟབ་གཟབ་མ་བྱས་ནས་ཅིག་དྲན་ཅིག་པ་ཡིན་ན་ད་དེ་འོ་སེམས་ཉམས་པའི་ཉེས་པ། དེ་ནི་སེམས་ཉམས་འགྲོ་གི་རེད་བ། སོ་སོ་ང་ཚོ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་སྡུག་ཅག་ཅིག་གཅིག་དྲན་པ་ཡིན་ན་དེ་གི་ཐོག་ནས་སེམས་ཀྱི་ཐོག་ལ་ཡང་ནུས་པ་ཅིག་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་བག་ཆགས་ཟེར་གི་རེད། བག་ཆགས་ཟེར་ཡ་དེ་ཅིག་ནང་ཆོས་ཀྱི་སྒྲ་རྐྱང་རྐྱང་མ་རེད། དེ་ཡང་ཅིག་ཆོས་ཁས་ལེན་མཁན་ཅིག་མ་གཏོགས་མེད་མཁན་ཅིག་ལ་དེ་མེད་པའི་སྐད་ཆ་མ་རེད། ང་ཚོ་དོན་དག་སུ་དང་སུ་ཡིན་པ་ཡིན་ན་སོ་སོ་སེམས་ཀྱི་ཅིག་ཡག་ག་ཕྱོགས་ལ་ཡང་བསམ་བློ་སྐད་ཅིག་མ་གཅིག་བཏང་པ་ཡིན་ན་སོ་སོ་སེམས་ཀྱི་སྒང་ལ་ཡང་བག་ཆགས་བཟང་པོ་ཅིག་བཞག་གི་རེད། དོན་དག་བག་ཆགས་ཟེར་ནས་ཡག་པོ་ཅིག་བློ་ལ་མ་ཤར་ན་ནུས་པ་ཅིག་བཞག་གི་རེད། སྡུག་ག་ཕྱོགས་ལ་ཡང་ཅིག་སོ་སོ་སེམས་ཀྱི་ནང་ལོགས་སྡུག་ག་ཕྱོགས་གཅིག་དྲན་པ་ཡིན་ན་སོ་སོ་སེམས་ཀྱི་སྒང་ལ་ཡང་ནུས་པ་ཅིག་བཞག་བཞག་གི་རེད། ད་ནུས་པ་གཅིག་བསགས་གཉིས་བསགས་གསུམ་བསགས་དེ་འདྲ་བྱས་ནས་ནུས་པ་དེ་ཤུགས་ཆེ་རུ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 ་འགྲོ་འོང་དུས་སྒང་ལ་དེ་ནས་ད་འོ་དེ་ནས་དཀའ་ངལ་དང་རྙོག་དྲ་དེ་སླེབས་འོང་གི་རེད་བ། ད་སྡུག་ག་ཕྱོགས་ཀྱི་ནུས་པ་དེ། དགེ་བའི་ཕྱོགས་ཀྱི་ནུས་པ་དེ་ཡག་རེད་པས་ཤུགས་ཆེ་རུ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 ་འགྲོ་བ་ཡིན་ན་ཨ་ནི་ཅིག་སོ་སོ་གི་བྱ་བ་སྡུག་ཅག་དེ་ཚོ་ཟད་རེ་ཟད་རེ་འགྲོ་ནས་འོ་དེ་ལ་བརྟེན་ནས་བདེ་བ་དེ་ཐོབ་གི་རེད་ཟེར་དེ། འོ་སེམས་ཉམས་པའི་ཉེས་པ་ཟེར་དེ་རེད། ད་དེ་ཨ་ནི་སེམས་ཀྱི་གླང་པོ་ཡན་དང་པས། འོ་སོ་སོ་གི་སེམས་དེ་ཉིད་གླང་པོ་ཆེ་དང་ལ་དཔེ་སྦྱར། ཁ་སང་ང་ཚོ་འདི་གཞན་ནས་དཔེ་རིས་ནང་ལ་ཡོད་གི་གླང་པོ་ཆེ་འདི་སོ་སོ་གི་སེམས་ལ་དཔེ་སྦྱར་གི་ཡོད་རེད་ཟེར་ཡིན་པ། འོ་སོ་སོ་གི་སེམས་དེ་གླང་པོ་དང་འདྲ་བའི་སེམས་དེ་ཉིད་རྒྱ་ཡན་དུ་བཏང་བཞག་པ་ཡིན་ན། གང་བྱུང་མང་བྱུང་དྲན་ཅིག་བཞག་པ་ཡིན་ན། བདག་པོ་མ་བརྒྱབ་པ་ཡིན་ན། མནར་མེད་གནོད་པ་བྱེད་པ་ལྟར། འོ་དེ་རེད། ད་དེ་ལ་བརྟེན་ནས་སོ་སོར་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་སྡུག་ཤོས་མནར་མེད་པའི་སྡུག་བསྔལ་ལ་སོགས་པ་མྱོང་ཡག་གི་འོ་དེ་ནས་རྒྱུ་དུ་བསགས་འགྲོ་གི་རེད། སོ་སོ་གི་སེམས་དེ་བདག་པོ་ཡག་པོ་མ་བརྒྱབ་ནས་སེམས་ལ་ཡང་གང་བྱུང་མང་བྱུང་བྱེད་ཅིག་བཞག་པ་ཡིན་ན། ད་སྡུག་བསྔལ་གྱི་དཔེ་སྡུག་ཤོས་སྡུག་བསྔལ་དཔེ་ཆེ་ཤོས་དེ་ག་རེ་ཟེར། མནར་མེད་པའི་སྡུག་བསྔལ་དེ། འོ་མནར་མེད་པའི་དམྱལ་བའི་སྡུག་བསྔལ་ལ་སོགས་པ་ཡང་སོ་སོ་གི་མྱོང་གི་ཐུག་ཡ་དང་གཙོ་བོ་དེ་སོ་སོ་སེམས་བདག་པོ་མ་བརྒྱབ་པའི་ལན་པ་རེད། ད་དེ་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་སྡུག་བསྔལ། ད་དེ་ནང་བཞིན་ང་ཚོ་མི་ལ་སྐྱེ་བ་ཡིན་ན་སྡུག་བསྔལ་ཆེ་འབྲིང་ཆུང་གསུམ་ཚང་མ་ལོ་གཙོ་བོ་གཙོ་བོ་དེ་སེམས་འདི་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་སོ་སོ་གི་སེམས་དེ་རྒྱ་ཡན་དུ་བཏང་བཞག་པ་ཡིན་ན། སེམས་འདི་ལ་གང་བྱུང་མང་བྱུང་དྲན་ཅིག་བཞག་པ་ཡིན་ན། འོ་ད་དེ་འདྲ་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་གི་རྒྱུ། འོ་དེ་ནས་སྟོབས་པོ་ཆེ་བསགས་འགྲོ་གི་རེད། འོ་དེ་ནང་བཞིན་དུ་ང་ཚོ་གླང་པོ་ཆེ་ཟེར་དུས་སྒང་ལ་ད་དེ་ནི་གླང་པོ་ཆེ་སེམས་ཅན་ནང་ནས་སྟོབས་ཆེ་ཤོས་ཅིག་རེད་པ། འོ་དེ་གླང་ཆེན་མ་ཐུལ་སྨྱོན་པ་ཡིས་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། འོ་ང་ཚོ་དཔེར་ན་ཕྱི་ལོགས་ཀྱི་གླང་པོ་ཆེ་ད་ལྟ་ང་ཚོ་འོ་དེ་ནི་སེམས་ཅན་གླང་པོ་ཆེ་དེ་ཁོ་འདུལ་མ་ཐུབ་ནས་སོ་སོ་ལ་གལ་སྲིད་ཉི་མའི་གནོད་པ་ཅིག་སྐྱེལ་བ་ཡིན་ན་ཡང་། སོ་སོ་དེ་འདྲའི་དམྱལ་བ་མནར་མེད་ཀྱི་སྡུག་བསྔལ་མྱོང་བ་ལ་སོགས་པ་དང་ངན་སོང་གི་སྡུག་བསྔལ་མྱོང་བ་ལ་སོགས་པ་དེ་འདྲའི་གི་ཅིག་སོ་སོ་ལ་གནོད་པ་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ཟེར་བའི་དོན་དག་ནི། གླང་ཆེན་མ་ཐུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། འོ་འདི་དེ་ནང་བཞིན་གནོད་པ་བྱེད་ཐུབ་མ་རེད། ཇི་ལྟར་བྱས་ནས་གླང་ཆེན་སྨྱོན་པ་ལ་ཐུག་སོང་པ་ཡིན་ན། འོ་ད་སོ་སོ་པའི་དངོས་གནས་དྲང་གནས་སོ་སོ་སྡུག་པ་བྱས་པ་ཡིན་ན་ནི་སོ་སོ་ཚེ་སྲོག་ཤོར་གི་རེད་བ། ཁོ་སོ་སོ་བསད་གི་རེད་བ། འོ་ད་དེ་ཙམ་ནི་ཁོ་སོ་སོ་ལ་གནོད་པ་བྱེད་གི་རེད་མ་གཏོགས། ཨ་ནི་སོ་སོ་ཅིག་ངན་སོང་ལ་བག་མ་ལྷུང་འགྲོ་ཡ་དང་ངན་སོང་གི་སྡུག་བསྔལ་མྱོང་ཡ་དེ་འདྲའི་གི་ཁོ་གནོད་པ་དེ་བྱེད་ཐུབ་གི་རེད་པས། ཐུབ་གི་མ་རེད། གླང་ཆེན་མ་ཐུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། བྱས་ཙང་ང་ཚོ་སེམས་འདི་དཔེ་གཙོ་ཆེ་ཤོས་དེ། འོ་དེ་སེམས་མ་ཐུལ་བའི་དབང་གིས་ཨ་ནི་དེ་ལ་བརྟེན་ནས་འོ་དེ་ནི་འདྲ་མི་འདྲ་བསམ། འོ་དེ་བསམ་པ་ལ་བརྟེན་ནས་ལས་འདྲ་མི་འདྲ་བསགས། དེ་ནི་དེ་ལ་བརྟེན་ནས་རྣམ་སྨིན་འདྲ་མི་འདྲ་དེ་མྱོང་གི་ཡོད་རེད་བ། འོ་དེ་ནི་ཅི་རེད། འོ་དེ་ནི་དེ་འདྲའི་གི་ལོ་རྒྱུས་བཤད་ཡ་འདུག་གནའ་སྔ་མོ་དེ་ནི་རྒྱལ་པོ་ཅིག་ཁོ་རང་གི་གཡོག་པོ་དེ་ལ་ཁྱེད་རང་དེ་གླང་པོ་ཆེ་དེ་ཡག་པོ་ཅིག་བཏུལ་ཤོག་ཟེར། ཨ་ནི་ང་དེ་ནི་ཡང་ཅིག་ཕན་ཚུན་ཅིག་མཛད་སྒོ་འགྲོ། ད་དེ་གནའ་སྔ་མོ་དེ་ནི་ཅིག་དེ་འདྲའི་གི་འཕྲུལ་ཆས་ད་དེ་འདྲའི་ནི་ཡོད་མ་རེད། ཨ་ནི་གླང་པོ་ཆེ་ད་རྒྱལ་པོ་དེ་ཚོ་གླང་པོ་ཆེ་དེ་ཚོ་བཞོན་ནས་རྫིག་པོ་བྱས་ནས་འགྲོ་དགོས་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་དེ་འདྲའི་གི་དེ་གླང་པོ་ཆེ་དེ་ཡག་པོ་ཅིག་ཁྱེད་རང་བཏུལ་ཤོག་ཟེར། ཨ་ནི་གཡོག་པོ་དེ་གིས་ད་དེ་གླང་པོ་ཆེ་དེ་ཡག་པོ་ཅིག་བཏུལ། ད་གླང་པོ་ཆེ་བཏུལ་བ་གི་ཐབས་ལམ་དེ་ད་ཁ་སང་འདི་ཐག་པ་དང་དེ་ལྕགས་ཀྱུ་གཉིས་དེ། འོ་དེ་འདྲ་བྱས་ནས་གླང་པོ་ཆེ་དཔེ་ཞི་བ་དུལ་བ་ཡག་པོ་ཅིག་བཏུལ་ནས། འོ་དེ་འདྲ་ཅིག་ད་ཉི་མ་གཅིག་རྒྱལ་པོ་དང་མཛད་སྒོ་ཅིག་གི་ནང་ལ་ཕེབས་དགོས་སྐབས་ལ་ད་ཁྱེད་རང་གླང་པོ་ཆེ་བཏུལ་ཚར་ཡིན་པས། འོ་ཚར་ཡིན་ཟེར། འོ་ད་དེ་ཡིན་པ་ཡིན་ན་དེ་ལ་ཡང་ཅིག་རྒྱན་ཆ་འདྲ་མི་འདྲ་སྤྲས་ནས་ད་ང་ཚོ་དེ་ནས་ཅིག་ལུང་པ་དེ་འདྲའི་ནང་འོ་དེ་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲ་བྱས་ནས་ད་དེ་ནས་གླང་པོ་ཆེ་བཏུལ་མཁན་གཡོག་པོ་དེ་དེ་ནས་གླང་པོ་ཆེ་སྐེ་ལ་ཞོན། དེ་ནས་རྒྱལ་པོ་དེ་སྒང་ལ་དཔེ་རྫིག་པོ་བྱས་ནས་དེ་ནས་སྒྱིད་པ་སྒང་ལ་དེ་ནས་ཞོན་ནས་ཨ་ནི་འགྲོ་གི་ཡོད་ལམ་ཁ་ལ། ལམ་ཁ་ལ་འགྲོ་བའི་སྐབས་ལ་དེ་ནས་དེ་འདྲ་བྱས་ཡོང་དུས་ད་ལམ་ཐག་དེ་ལམ་ཁ་བར་ལ་ཨ་ནི་གླང་པོ་ཆེ་ཡང་འོ་དེ་འདྲ་གླང་པོ་ཆེ་མོ་ཅིག་མཐོང་། དེ་འདྲ་བྱས་ཡོང་དུས་སྒང་ལ་ད་ད་ལྟ་དེ་གླང་པོ་ཆེ་དེ་དཔེ་ཆགས་པ་ཤུགས་ཆེན་པོ་ལངས་ནས་འོ་དེ་འདྲ་བྱས་ནས་ད་ཁོ་ཤོར་ནས་དེ་འདྲ་བྱས་ཡོང་། ད་དེ་ནས་ཤོར་ནས་དེ་ནས་ཁོ་ད་ཐག་པ་འཐེན་དེ་ནས་ལྕགས་ཀྱི་ག་ཚོད་རྡུང་བ་ཡིན་ན་ཁྱོན་ནས་ལག་མ་འཁྱེར་བ་བྱས་ནས་དཔེ་ནས་དེ་ནས་ཤོར་ནས་འོ་དེ་འདྲ་བྱས་འགྲོ། ད་དེ་འདྲ་བྱུང་དུས་སྒང་ལ་གཡོག་པོ་དེ་གིས་དེ་ནས་རྒྱལ་པོ་ལ་ད་མ་རེད་ང་གཉིས་ཨ་ནི་མགྱོགས་པོ་ཅིག་ང་གཉིས་སྲོག་ཐར་ཐབས་བྱས་ན་མ་གཏོགས་ད་ཁྱོན་ནས་ཐུབ་གི་མི་འདུག་ཟེར་ནས་དེ་འདྲ་བྱས། ཨ་ནི་ད་ཤིང་ནགས་ནང་ལ་ཁྱེར་ནས་ཤོར། དེ་འདྲ་བྱུང་དུས་སྒང་ལ་ད་ཁོ་གཉིས་གཉིས་ཆ་འདི་འདྲ་ཤིང་ནགས་ཡོད་ཀྱི་ཡལ་ག་འདི་འདྲ་ལ་གཟིམས་ནས་འོ་དེ་ནས་ད་ཁོ་གཉིས་སྲོག་ཐར་ཐུབ་ཡོད། འོ་དེ་འདྲ་བྱས་དུས་སྒང་ལ་ད་རྒྱལ་པོ་ནི་རྒྱལ་པོ་རེད་བ། ད་ཅིག་རྒྱལ་པོ་ཟེར་དེ་ཁོ་གནས་ལུགས་རྒྱུ་མཚན་འདྲ་བོ་དེ་ད་མི་སུ་དང་སུ་ཡིན་ན་དེ་རེད་བ། རང་རང་སོ་སོ་གི་ཅིག་དབང་ཡོད་བཤད་ཐུབ་ས་དེ་ལ་ཡང་གནས་ལུགས་རྒྱུ་མཚན་འདྲ་བོ་མ་ལྟ་བ་བྱས་ནས་ཁ་ཐུག་དེ་ལ་ལྟ་བ་ནི་ལམ་སང་ཚོགས་གཏམ་བཏང་ཡ་ད་དེ་འདྲ་འདྲ་བོ་ད་མི་གི་ཆོས་ཉིད་འདྲ་བོ་ཅིག་རེད་འདུག་ད། འོ་དེ་ཡིན་དུས་སྒང་ལ་ད་ཁོ་ལ་ཡ་དེ་ནི་ཁྲིམས་ཆད་བཏང་དགོས་ཡོད་ཁོ་པས། ཁ་སང་སྔ་མ་ནི་ཁྱོད་རང་དེ་གླང་པོ་ཆེ་ཡག་པོ་བཏུལ་ཤོག་ཟེར་ཏེ། ཁྱོད་གླང་པོ་ཆེ་ཡག་པོ་བཏུལ་ཐུབ་མི་འདུག་འོ་ད་དཔེ་ཁྱོད་ནི་དངོས་གནས་དྲང་གནས་ཁྱེད་རང་ལ་དཔེ་ཆད་པ་ཆེན་པོ་དེ་འདྲ་རྒྱག་གི་ཡིན་ཟེར་ནས་འོ་དེ་རྒྱལ་པོ་དེ་འདྲ་བྱས། འོ་ང་དཔེ་གསེད་བཀྲོལ་བྱས་སོང་དེ་ནས་ད་ཁོ་དེ་འདྲ་བྱས། དེ་ནས་ད་བློན་པོ་དེ་ཡ་དེ་ནས་ད་ད་ག་གཡོག་པོ་དེ་རྒྱལ་པོ་ལ་ཡ་ཞུས་ནས། ངས་གླང་པོ་ཆེ་ཏན་ཏན་བཏུལ་ཡོད་ཟེར། ཡིན་ན་ཡང་གླང་པོ་ཆེ་གི་ལུས་དེ་བཏུལ་ཡག་གི་ང་ལ་དེ་ནུས་པ་དེ་ཡོད་རེད་མ། གླང་པོ་ཆེ་གི་སེམས་བཏུལ་ཡག་གི་ནུས་པ་དེ་ང་ལ་ཡོད་མ་རེད། ད་གི་ཕ་གི་ལ་དེ་འདྲ་བྱས་ནས་ཤོར་འགྲོ་ཡ་དེ་ཁོ་སེམས་གི་འདོད་ཆགས་ལངས་དེའི་དབང་གིས་ད་ག་ཚོད་རྡུང་དེ་འདྲ་བྱས་པ་ཡིན་ན་ཁོ་ལུས་ལ་ག་ཚོད་དཀའ་ངལ་སླེབས་པ་ཡིན་ན་ཁོ་སེམས་གི་ཐོག་ལ་ཡ་དེ་འདྲ་གི་དཔེ་ནུས་ཤུགས་ཆེན་པོ་གི་ད་འོ་དེ་ནི་གི་གར་ཟ། འདོད་ཆགས་ཆེན་པོ་ལངས་ཚར་དུས་སྒང་ལ་ཁོ་ལུས་ལ་ཡ་དཀའ་སྡུག་ག་ཚོད་སྤྲད་པ་ཡིན་ན་ཁྱོན་ནས་འོ་དེ་ནས་ཡོང་མ་ཐུབ་པ་དེ་གཙོ་བོ་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་གླང་པོ་ཆེ་གི་སེམས་བཏུལ་ཡག་གི་ནུས་པ་ང་ལ་ཡོད་མ་རེད། ད་ཡིན་ན་རྒྱལ་པོ་ཁྱེད་རང་གིས་ད་བདེན་པ་སེམས་གི་མ་རེད། དེ་ད་བདེན་མི་བདེན་ཉི་མ་ཁ་ཤས་ཤིག་ལྟ་ད་ཨ་ནི་ཁོ་རང་གི་དེ་ནས་ཆགས་པ་ཞི་སོང་པ་ཡིན་ན་ཁོ་ཚུར་སླེབས་འོང་གི་རེད། དེ་སྐབས་ལ་ང་ཚོ་ལྟ་ཚོད་བྱེད་ཆོག་གི་རེད། འོ་དེ་འདྲ་བྱས་དུས་སྒང་ལ་ད་དེ་ཉི་མ་གཅིག་ཡིན་ན་གཉིས་ན་དེ་འདྲ་ཅིག་ད་གླང་པོ་ཆེ་ཚུར་རང་འཇགས་ཁོ་ཚོ་གི་དེ་ནང་ལ་སླེབས་འོང་རེད་ཟེར་གི་འདུག་འོ་དེ་སླེབས་པའི་སྐབས་ལ་ད་དེ་ནི་དཔེ་ད་དེ་ནི་ལྟ་ཤོག་ཟེར། ངས་དངོས་གནས་བཏུལ་འདུག་བཏུལ་མི་འདུག་ཨ་ནི་ཁྱེད་རང་ཚོ་ལྟ་ཤོག་ཟེར། ཨ་ནི་ལྕགས་པའི་མེ་ལ་སྐྲག་ནས་དེ་འདྲ་བྱས་ནས་མུ་གེ་ས་ལ་གཡུགས་ནས་དེ་ནི་ཕ་ཤོ་དེ་གླང་པོ་ཆེ་བཏུལ་མཁན་དེ་གི་དེ་ལྕགས་ཀྱི་ད་དེ་འདྲ་བཟུང་ནས་ཁོ་ལ་སྐད་བརྒྱབ་ནས་དེ་ཡར་ལེན་ཤོག་ཟེར་དུས་སྒང་ཨ་ནི་ཁོ་གཉིས་ཀྱིས་དེ་ནར་ལྕགས་ང་ཚོ་གླང་པོ་ཆེ་ནར་ལྕགས་རིང་པོ་ཡོད་ར་དེ་གི་དཔེ་འཛེམ་དོགས་མེད་པ་བྱས་ད་ཁོ་ཚིག་གི་ཡོད་ན་ཡང་ཕ་ཤོ་དེ་སྐད་རྒྱག་འོང་ནས་འོ་དེ་འདྲ་ལེན་གི་ཡོད་རེད་ཟེར་གི་འདུག་འོ་དེ་འདྲ་བྱས་ཏེ་གཞན་ནི་ད་རང་འཕྲོད་པ་འདྲ་བོ་དེ་འདྲ་བྱུང་། འོ་དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་ང་ཚོ་ལུས་དང་ངག་གཉིས་ཀྱི་ནང་ནས་གཙོ་བོ་དེ་འོ་དེ་ནི་སུ་མ་རེད། ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་སེམས་ཡིན་པ་འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ང་ཚོ་རིག་གནས་གསར་བརྗེ་སླེབས་པའི་སྐབས་ལ་དངོས་གནས་དྲང་གནས་ད་རྒྱ་མིས་དངོས་གནས་དྲང་གནས་ང་ཚོ་བོད་པ་ལ་དམྱལ་བ་ས་སྟེང་ལ་དཔེ་སླེབས་པ་ནང་བཞིན་གྱི་དཀའ་སྡུག་དེ་འདྲ་ཅིག་འོ་སྤྲད་རེད་བ། དེ་བཟོ་རེད་བ་ཡ། མི་དྲག་ཚང་མ་བསད་ཡ་བསད། རྡུང་ཡ་རྡུང་། བཙོན་ལ་བཅུག་པ་མི་སྐྱེ་གི་ཤི་དེ་འདྲ་བྱས་ནས་ད་མི་མང་པོ་ཞེ་པོ་དེ་འདྲ་འདི་བྱས་ནས་དཀའ་སྡུག་དེ་འདྲ་ཅིག་འོ་དེ་འདྲ་སྤྲད་བཞག་རེད་བ། ཡིན་ན་ཁོ་ལུས་ངག་ལ་ཁྱེད་རང་སྐད་ཆ་དེ་འདྲ་བཤད་མི་ཆོག་ཁྱེད་རང་དེ་འདྲ་དེ་འདྲ་བྱེད་མི་ཆོག་ལུས་ངག་ལ་ཁོ་ཚོ་གི་ངོས་ནས་དྲང་ནས་དབང་ཡོད་བཤད་ཐུབ་ཡོད་རེད། ལུས་ངག་དེ་བཏུལ་ཐུབ་ཡོད་རེད། ཡིན་ན་སེམས་བཏུལ་ཐུབ་ཡོད་མ་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ད་འདི་ནས་སྐབས་ལ་འཛམ་བུ་གླིང་ལ་ཡང་ད་ཅིག་བོད་པ་ཟེར་དུས་སྒང་ལ་ད་གཙོ་ཆེ་ཤོས་ནི་རྒྱལ་བ་རིན་པོ་ཆེ་དང་འོ་དེ་ནང་བཞིན་གྱི་མི་རབས་སྔ་མ་ཚོ་གི་ཐུགས་རྗེ་བཀའ་དྲིན་འོ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་རེད། བྱས་ཙང་ང་ཚོ་སེམས་ཟེར་ཡ་དེ་གཙོ་བོ་ཡ་ད་དེ་དེ་འདྲ་ཅིག་རེད། ད་གསུམ་པ་སེམས་བསྲུང་བའི་ཕན་ཡོན་ཟེར། ད་སེམས་དེ་སོ་སོ་མ་བསྲུངས་པ་ཡིན་ན་ཉེས་དམིགས་དེ་འདྲ་ཡོད་རེད། ད་སེམས་བསྲུངས་ན་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན་དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་འདུག་ད་དང་པོ་མདོར་བསྟན་པ་དེ། ཀུན་ནས་བཀྲམ་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་། དེ་རེད། ཀུན་ནས་ད་སྒོ་གསུམ་ཀུན་ནས་འོ་དེ། ད་ལྟ་ ང་ཚོ་ཕར་ཕྱོགས་དེ་གཞན་ནས་དཔེ་རིས་ནང་ལོགས་ལ་ཁོ་དེ་སྒོམ་རྒྱབ་མཁན་གི་དེ་ལག་པ་གཅིག་དེ་ནང་ལ་ཐག་པ་ཅིག་འོ་དེ་ཐག་པ་དེ་མཚོན་དོན་དཔེ་རེད། གླང་པོ་ཆེ་ཁ་ཤས་ཡར་མར་ཤོར་སོང་པ་ཡིན་ན་ཁོ་ཐག་ཚུར་ཟིན་ནས་ཐག་པ་གི་དེ་ནི་ཁོ་བརྟན་པོ་ཅིག་ལ་བཏགས་བཞག་པ་ཡིན་ན་དེ་ནི་ཁོ་འགྲོ་ཐུབ་མ་རེད་བ། འོ་དེ་ཡིན་དུས་གང་ལ་ཁོ་དྲན་པ་དང་ཐག་པ་དང་ཐག་པ་ལ་དཔེ་སྦྱར་ནས་གསུང་གི་ཡོད་རེད། སྒོ་གསུམ་ཀུན་ནས་དྲན་པའི་ཐག་པ། འོ་དྲན་པ་དང་ཐག་པ་ལ་དཔེ་སྦྱར་ནས་ཐག་པ་ཡིས། ད་སེམས་ང་ཚོ་གི་སེམས་དེ་ག་རེ་གླང་པོ་ཆེ་ལ་དཔེ་སྦྱར། སེམས་ཀྱི་གླང་པོ་དམ་བཏགས་དམ་པོ་བྱས་ནས་བཏགས་པ་ཡིན་ན། དཔེར་ན་གླང་པོ་ཆེ་དེ་ཐག་པ་གི་དམ་པོ་བྱས་ནས་བཏགས་བཞག་པ་ཡིན་ན་ཁོ་ཡར་མར་འགྲོ་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་གྱི་ད་ལྟ་ང་ཚོ་གི་སེམས་དེ། འོ་དྲན་པའི་གི་ཡག་པོ་ཅིག་སོ་སོ་དམིགས་པ་དེ་ལ་ཡང་བརྟན་པོ་བྱས་ནས་འོ་ཟིན་བསྡད་པ་ཡིན་ན་དེ་ནི་ཁོ་སེམས་དེ་ཡར་མར་ཤོར་གི་མ་རེད། དོན་དག་དེར་སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། འོ་སོ་སོ་གི་དེ་ནི་སེམས་གང་བྱུང་མང་བྱུང་དྲན། དེ་ལ་དེ་ནི་རྣམ་རྟོག་འདྲ་མི་འདྲ་རྒྱ་སྐྱེད། རྣམ་རྟོག་རྒྱ་སྐྱེད་པ་ལ་བརྟེན་ནས་སོ་སོ་གི་སེམས་ལ་ཡང་དངངས་སྐྲག་དང་ད་དཔེ་ཞེད་སྣང་དང་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པའི་ད་ཅིག་དེ་འདྲ་གི་འཇིགས་སྣང་མང་པོ་ཅིག་སྐྱེ་ཡ་ཡོད་རེད། དེ་ཚོ་ཡིན་ན་ཡང་མེད་པ་ཆགས་ཀྱི་རེད། འོ་ཚེ་འདི་གི་མཐོང་ཆོས་ཀྱི་དེ་ནི་སྡུག་བསྔལ་མང་པོ་ཅིག་མེད་པ་ཆགས་ཀྱི་རེད། དགེ་བ་ཐམས་ཅད་ལག་ཏུ་ལོངས། བྱས་ཙང་སོ་སོའི་སེམས་དེ་ཞི་བ་དུལ་བ་ཅིག་གི་ཐོག་ནས་སེམས་དེ་བརྟན་པོ་གནས་པ་ཡིན་ན་སོ་སོ་གི་དེ་ནི་དགེ་བ་ཡིན་ན་ཡང་ཅིག་གང་འདོད་འདོད་ཀྱི་ཐོག་ནས་ཨ་ནི་སྒྲུབ་ཐུབ་ཀྱི་རེད། དགེ་བ་སྤུས་དག་པོ་འགྲུབ་ཀྱི་རེད། ད་དེ་ག་རེ་ཡིན་ན་ང་ཚོ་སློབ་སྦྱོང་ཡིན་ན་གཅིག་པ་རེད་འདུག་ཨ། སོ་སོ་སློབ་སྦྱོང་བྱེད་པའི་སྐབས་ལ་སོ་སོ་སེམས་བརྟན་པོ་གནས་པའི་ཐོག་ནས་སློབ་སྦྱོང་བྱེད་པ་ཡིན་ན་སོ་སོ་གང་སློབ་སྦྱོང་བྱེད་ཡག་གི་འོ་དེ་གི་དོན་དག་དེ་ཡག་པོ་ཅིག་ཤེས་ཀྱི་འདུག་ཨ། ད་ག་ནང་བཞིན་ང་ཚོ་ལས་ཀ་ལས་མཁན་ཅིག་ཡིན་པ་ཡིན་ན་ཁོ་སོ་སོ་གང་ལས་ཀ་བྱེད་བཞིན་པའི་གནས་སྐབས་དེ་ལ་ལས་ཀ་ད་ག་རང་གི་གང་ལས་སོ་སོ་གི་སེམས་པ་དེ་ཡག་པོ་བཞག་པའི་ཐོག་ནས་ལས་པ་ཡིན་ན་ལས་ཀ་དེ་ལ་ནོར་འཁྲུལ་མ་ཤོར་བ། ལས་ཀ་དེ་སྤུས་དག་པོ་ཡོང་ཡ་འོ་དེ་འདྲ་རེད་འདུག་ད་དེ་འདྲ་མ་བྱས་པ་བྱས་སོ་སོ་གི་ཅིག་བྱེད་ཀྱི་ཡོད་པ་གང་ཞིག་ལ་སེམས་པ་དེ་གང་བྱུང་མང་བྱུང་འོ་དེ་འདྲ་བཏང་བཞག་པ་ཡིན་ན་དེ་ནི་ཁྱོན་ནས་ཡོད། དཔེར་ན་ང་ཚོ་དེ་ཡོ་ག་འདྲ་བོ་ལུས་རྩལ་དེ་འདྲ་རྩེ་བའི་སྐབས་ལ་ཡིན་ན་སོ་སོ་གི་སེམས་པ་དེ་ད་ལྟ་དེའི་སྐབས་ལ་དེ་ནི་ལུས་པོ་དང་མཉམ་དུ་སོ་སོ་ལག་པ་འགུལ་སྐྱོད་བཏང་གི་ཡོད་ན་རྐང་པ་འགུལ་སྐྱོད་བཏང་ག་རེ་ག་རེ་ཡིན་པ་ཡིན་ན་དེ་དང་དེའི་སྐབས་དེ་ལ་དམིགས་པ་གཏད་ནས་འོ་དེ་ནི་བྱེད་ཐུབ་པ་ཡིན་ན་ཁོ་རང་ཐུན་མོང་མ་ཡིན་པའི་ནུས་པ་ཅིག་ཡོང་གི་འདུག་དེ་འདྲས་མ་བྱས་པ་བྱས་སོ་སོ་གི་ཅིག་གི་ལུས་རྩལ་རྩེ་གི་ཡོད་པ་གང་ཞིག་ལ་སེམས་དེ་དཔེ་ཕྱི་ལོགས་ལ་འཁྱམ་འཁྱམ་བཏང་བཞག་པ་ཡིན་ན་ལུས་རྩལ་དེ་གི་ཡང་ནུས་པ་མ་ཐོན་པ་ཅིག་ཡོང་གི་འདུག་འོ་ད་དེ། ད་དེ་ནང་བཞིན་ང་ཚོ་དགེ་བ་བྱེད་པ་ཡིན་ན་གཅིག་པ་གཅིག་རྐྱང་སོ་སོ་གི་སེམས་དེ་བརྟན་པོ་བྱེད་ཐུབ་པ་ཡིན་ན་དགེ་བ་སྤུས་དག་པོ་ཡོང་ཡ། ད་དེ་ཚང་མ་ལ་གཅིག་པ་རེད། བྱ་བ་ག་རེ་ལ་ཆོས་འཇིག་རྟེན་གྱི་བྱ་བ་ག་རེ་ལ་ཡིན་ན་སོ་སོ་གི་སེམས་དེ་བརྟན་པོ་གནས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ལས་ཀ་སྤུས་དག་བྱེད་ཐུབ་ཀྱི་ཡོད་པ་དེ་རེད། ད་རྒྱས་པར་བཤད་པ་དེ་རེད། ད་གཉིས་པ་རྒྱས་པར་བཤད་པ་དེ། སྟག་དང་སེང་གེ་གླང་ཆེན་དྲེད། ད་དྲེད་ཟེར་དྲེད་མོ་ཟེར་ནས་ཡང་དེ་འདྲ་ཅིག་ཡོད་རེད། དོམ་དང་འདྲ་བོ་འདྲ་བོ་ཅིག་དེ་འདྲ་ཅིག་དྲེད། དེ་ནི་སྦྲུལ་དང་དགྲ་རྣམས་ཐམས་ཅད་དང་། ད་ང་ཚོ་ཕྱི་ལོགས་སེམས་ཅན་གཞན་དང་ཚ་བོ་ད་དེ་འདྲ་སོ་སོ་ལ་གནོད་པ་སྐྱེལ་ནུས་གི་སེམས་ཅན་དེ་འདྲ་འོང་། དེ་ནི་སེམས་ཅན་དམྱལ་བའི་སྲུང་མ་དང་། ད་ང་ཚོ་ཤི་བའི་གནས་སྐབས་ལ་ཡང་ང་ཚོ་ལ་ལས་སྣང་གི་དབང་གིས་དམྱལ་བའི་སྲུང་མ་དང་དམྱལ་བའི་ལས་མཁན་ཟེར་ནས་ཡང་དེ་འདྲ་གི་ང་ཚོ་ལ་ཡང་སྡུག་པོ་བཏང་དེ་ཉིད་ཡང་དེ་འདྲ་གི་སེམས་ཅན་འདྲ་མི་འདྲ་གི་སྣང་བ་ཅིག་ང་ཚོ་ལ་སླེབས་དགོས་རེད། འོ་དེ་ཚོ་ལ་དམྱལ་བའི་སྲུང་མ་ཟེར་བ་དེ། འོ་དེ་ཚོ་དངོས་གནས་ང་ཚོ་ལས་རྒྱུད་ཐ་དད་པའི་གང་ཟག་དེ་འདྲས་ཀྱང་ང་ཚོ་རྩོད་མཁན་དང་ང་ཚོ་གཏུབ་མཁན་དང་ང་ཚོ་བསད་མཁན་དང་རྡུང་མཁན་དེ་འདྲའི་ཁྲིད་མཁན་དང་དེ་འདྲ་ཡོད་རེད་པས། དེ་ད་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཅིག་སྣང་བ་ཅིག་སླེབས་ཡ་དེ་ག་རེ་ང་རང་ཚོ་གི་ལས་ངན་པ་བསགས་པ་ལ་བརྟེན་ནས་ད་དེ་འདྲའི་གི་སྣང་བ་འོ་དེ་ནི་ཞེད་སྣང་ཚ་བོ་དེ་འདྲའི་ཅིག་སླེབས་ཡོང་གི་རེད། དཔེར་ན་ང་ཚོ་དེ་འདྲའི་འདུག་ཡ། སོ་སོ་དགོང་དག་ཉལ་བའི་སྐབས་ལ་རྨི་ལམ་ཞེད་སྣང་ཚ་བོ་བཏང་ན་ད་དེ་གི་སོ་སོ་ལ་ཡ་ཧ་ཅང་གི་སྡུག་བསྔལ་ཤུགས་ཆེན་པོ་ཡོང་གི་འདུག་ཁོ་གཉིད་ལས་སད་མ་ཐུབ་བར་དུ་དཔེ་ཞེད་སྣང་དཔེ་ཁྱོན་ཡ་གཉིད་ཅིག་སད་ཡོང་དུས་སྒང་ལ་དཔེ་སོ་སོ་རྔུལ་ནག་རྒྱབ་དཔེ་སྙིང་འདི་ཚོ་དང་ཁ་མེད་སྣ་མེད་འཕར་དཔེ་ཁྱོན་ནས་ཞེ་པོ་ཅིག་དེ་འདྲ་ཡོང་གི་འདུག་ང་ཚོ་ལ་ཞེད་སྣང་དེ་འདྲ་ཅིག་བྱས་ཙང་དེ་ག་རེ་རེད་ཟེར་ནས་དེ་འདྲ་གི་སོ་སོ་དཔེ་རྨི་ལམ་གི་ནང་ལོགས་ལ་དེ་འདྲ་གི་ཞེད་སྣང་ཚ་བོ་བཏང་ཡ་དེ། དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཅིག་ཡོད་རེད་པས། ཕར་ཕྱོགས་ཟུར་དུ་ལ་དེ་འདྲ་ཅིག་ཡོད་རེད་པས། དེ་ཡོད་མ་སོ་སོ་སེམས་ཀྱི་སྣང་ཆ་ཙམ་གྱི་ཐོག་ནས་དེ་འདྲ་གི་ཞེད་སྣང་ཡོང་ཡ་ཡོང་གི་འདུག་འོ་ད་དེ་ནང་བཞིན་དམྱལ་བའི་སྡུག་བསྔལ་ཟེར་ཡ་འདྲ་བོ་དང་ཡི་དྭགས་ཀྱི་སྡུག་བསྔལ་ཟེར་ཡ་འདྲ་བོ་དེ་ཚོ་འོ་ད་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད། ད་དཔེ་འདྲ་བོ་བཞག་པ་ཡིན་ན་དེ་རེད། འོ་དེ་སེམས་ཅན་དམྱལ་བའི་སྲུང་མ་ཟེར་ཡ་དེ་དེ་ཅིག་བྱད་མ་དེ་བཞིན་སྲིན་པོ་རྣམས་ཟེར། འདི་བྱད་མ་ཟེར་ཡ་དེ་ལ་ད་འདིའི་འོག་དེ་ལ་བྱད་མ་དེ་མཁའ་འགྲོ་མ་ཟེར། ད་ཤ་ཟ་དང་ཁྲག་འཐུང་གི་མཁའ་འགྲོ་མ་ཟེར། ཡང་སྤྱོད་འཇུག་གི་འགྲེལ་བ་ཁ་ཤས་ནང་ལོགས་ལ་དེ་འདྲ་འདུག་བྱད་མ་ཟེར། འདི་བྱད་མ་ཟེར། ད་དོན་དག་ཅིག་ འོ་དེ་ནི་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་ཡིན་ས་རེད། དེ་ནི་དེ་བཞིན་སྲིན་པོ་ཟེར། ད་སྲིན་པོ་ཟེར་དེ་མི་མ་ཡིན་པ། སྲིན་པོ་རྣམས་དང་ཟེར། འོ་དེ་ནི་སྲིན་པོ་རྣམས་སེམས་འདི་གཅིག་པུ་བརྟག་པ་ན། འོ་དེ་བརྟག་པ་ནི། སོ་སོ་གི་སེམས་འདི་ཡག་པོ་བརྟན་པོ་ཅིག་བཟུང་ཐུབ་པ་ཡིན་ན། སོ་སོ་གི་སེམས་འདི་ཞི་བ་དུལ་བ་ཅིག་བྱེད་ཐུབ་པ་ཡིན་ན། སོ་སོ་གི་རྣམ་རྟོག་དེ་ཉུང་རུ་བཏང་ཐུབ་པ་ཡིན་ན། འོ་དེ་ནི་ཅིག་དེ་དག་ཐམས་ཅད་དག་པར་འགྱུར། འོ་ད་ཕྱི་ལོགས་གི་དཔེར་ན་ང་ཚོ་དེ་འདྲའི་ཡོངས་གྲགས་ཀྱི་ཅིག་འོ་དེ་འདྲའི་གི་སེམས་ཅན་ཞེད་སྣང་ཚ་བོ་དེ་འདྲ་དེ་འདྲ་ཅིག་ཡོད་རེད་ཟེར། དེ་ཚོ་ཡིན་ན་ཡང་སོ་སོ་གི་གཙོ་བོ་གཙོ་བོ་དེ་སོ་སོ་གི་རྣམ་རྟོག་ཉུང་རུ་བཏང་ཐུབ་ཡ་དེ། སོ་སོ་གི་སེམས་དེ་བདག་པོ་ཡག་པོ་ཞིག་བརྒྱབ་པ་ཡིན་ན་ཕྱི་ལོགས་གི་དེ་ཚོ་ཚང་མ་མེད་པ་བཟོ་ཡ་དེ་གཅིག་པ་གཅིག་རྐྱང་རེད། མེད་པ་དེ་གཅིག་པ་རེད། དེ་ཚོ་བཏུལ་ཐུབ་ཡ་དེ་གཅིག་པ་གཅིག་རྐྱང་རེད། མེད་པ་བཟོ་ཐུབ་ཡ་དེ་གཅིག་པ་གཅིག་རྐྱང་རེད། དེ་དག་ཐམས་ཅད་དག་པར་འགྱུར། སེམས་འདི་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར། བྱས་ཙང་སོ་སོ་གི་སེམས་འདི་གཙོ་བོ་སོ་སོ་གི་རྣམ་རྟོག་དང་སོ་སོ་གི་སེམས་འདི་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་དེ་ཚོ་ཚང་མ་དེ་ཐུལ་བ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། དེ་དངོས་གནས་རེད། འོ་ད་རྗེ་བཙུན་མི་ལ་གི་རྣམ་ཐར་ནང་ལ་དེ་འདྲ་འདུག་ཡ། བྲག་སྲིན་མོ་ཅིག་ཁོང་སྒོམ་རྒྱབ་པའི་སྐབས་ལ་བྲག་སྲིན་མོ་ཅིག་སླེབས་ཡོང་རེད་ཟེར། ཨ་ནི་ཁྱེད་རང་གདོན་འདྲེ་རེད་འདུག་མར་རྒྱུགས་ཟེར་ནས་དེ་ནི་རྗེ་བཙུན་གྱིས་དེ་འདྲ་གསུངས་རེད་ཟེར། ཨ་ནི་དེ་སྐབས་ལ་དེའི་ལན་འདི་ལ་བྲག་སྲིན་མོ་དེ་ག་རེ་གསུངས་འདུག་འདྲེ་སེམས་ཀྱི་རྩ་བ་མ་ཤེས་པར། འདྲེ་ང་བས་མི་ཚད་མང་བ་ཡོད། ཁྱེད་སོང་ཞིག་བྱས་ན་ང་མི་འགྲོ། འོ་དེ་འདྲ་གསུངས་ཡ་ཞུས་འདུག་བ་དེ། བྱས་ཙང་འདྲེ་འདྲེ་ཟེར་ཡ་དེ་གཙོ་བོ་དེ་སོ་སོ་སོ་གི་རྣམ་རྟོག་གིས་བཟོ་བསྡད་ཀྱི་ཡོད་རེད། ང་ནང་བཞིན་ལ་ཁྱེད་རང་གི་འདྲེ་ཟེར་ནས་རྩིས་བསྡད་དགོས་ན་ད་ཁྱོད་ནི་སེམས་ཅན་ཚང་མ་ལ་དེ་ནི་འདྲེ་རེད། ཁྱེད་རང་ང་མར་རྒྱུགས་རྒྱུགས་རྒྱུགས་ཟེར་ན་ང་འགྲོ་གི་མ་རེད། འོ་དེ་འདྲ་གསུངས་འདུག་ཡ། བྱས་ཙང་སོ་སོ་གཙོ་བོ་གཙོ་བོ་དེ་སོ་སོ་གི་དེ་ནི་རྣམ་རྟོག་གིས་བཟོ་གི་ཡོད་པ་ད་དེ་ཏན་ཏན་རེད་ཤག་འོ་དེ་ནི་རྣམ་རྟོག་གིས་སོ་སོ་གི་དེ་ནི་བཟོ། དེ་ལ་བརྟེན་ནས་སོ་སོ་ཞེད་སྣང་སྐྱེ། དེ་ལ་བརྟེན་ནས་དེ། འོ་ང་སྔ་མ་ཆུང་ཆུང་སྐབས་ལ་ད་ཅིག་དེ་ང་རང་ཅིག་ཞིབ་བཤད་ན་གར་ས་འདི་རྣམ་པ་ཚོ་ལ་ཅིག་ཞུས་ན་ཁྱད་པར་མི་འདུག་ང་ཚོ་རྩམ་པ་བཏགས་ས་འགྲོ་དགོས་རེད། རྩམ་པ་བཏགས་ས་དེ་ཡང་མུ་གི་ཆུ་དང་དེ་འདྲའི་ཁ་ལ་ཁོང་ཁང་པ་ཡིན་ན་ཁོ་གཅིག་པུ་མ་གཏོགས་ཡ་འོ་དེ་འདྲ་ཡོད་མ་རེད། ཆུ་ཁ་དང་དེ་ནི་འོ་དེ་འདྲ་རྩམ་པ་བཏགས་ས་འགྲོ་དགོས་དེ། ད་རྩམ་པ་བཏགས་དེ་འདྲ་བྱེད་དུས་སྒང་ལ་ད་ནང་ལོགས་ལ་དཔེ་གུར་གུར་སྐྱོད་པའི་དེ་འདྲ་བྱས་ནས་སྒྲ་ཆེན་པོ་ཡོད་རེད། ཆུ་གི་སྒྲ་རེད། དེ་ནི་ཕར་ཕྱོགས་ཨ་ནི་རྩམ་པ་བཏགས་ཡག་གི་དེ་རྡོ་དེ་ང་ཚོ་མཆིག་རྡོ་ཟེར་གི་རེད། འོ་རྡོ་དེ་ཚོ་འཁོར་འོང་དུས་སྒང་ལ་སྒྲ་ཆེན་པོ་ཡོད་རེད། ད་དཔེ་ཁྱོན་འོ་ཆུ་ཁ་ནང་ལ་ལས་སླ་བོ་བསྡད་ཐུབ་གི་མ་རེད། དེ་ནི་འོ་ང་མཉམ་དུ་དེ་ནི་ང་ལས་ལོ་གཅིག་ཆེ་བ་གི་ང་གཉིས་འོ་དེ་ནི་ད་ང་དེ་སྐབས་ལ་བུ་བུ་རེད། དེ་ནི་འོ་ལོ་12་13་དེ་འདྲ་རེད། ཡིན་ན་ད་དགོང་དག་མཚན་ལ་འགྲོ་དགོས་རེད། ཉི་མའི་གུང་ལ་དེ་འོ་ཅིག་འགྲོ་ཐུབ་མ་རེད། ད་མཚན་ནང་གུང་ལ་འཐག་དེ་འདྲའི་འགྲོ་བྱས་ན་ང་གཉིས་ཕར་ཕྱོགས་དེ་ལ་ཡ་དེ་ནི་ས་སྣུམ་གི་དེ་ནི་འོ་མར་མེ་བཟོ་ནས་དེ་འདྲ་ཅིག་ཡ་འབར། ཨ་ནི་ང་གཉིས་དེ་རྩམ་པ་དེ་ཚོ་ཕར་ཆེ་གི་ཆེ་གི་བྱས་ནས་དེ་ནི་ང་གཉིས་དེ་ཡ་དེ་ཚེ་གཉིས་དེ་འདྲ་ང་དཔེ་གཅིག་ཞེད་གི་འདུག་དཔེ་ད་གདོན་འདྲེ་ཟེར་ཡ་དེ་གཅིག་མང་པོ་གོ་གདོན་འདྲེ་སླེབས་ཡ་འགྲོ་གི་དེ་ནི། དེ་ནས་འདྲ་བོ་བྱས་དུས་སྒང་ལ། ཨ་ནི་ངས་འདི་འདྲའི་དུག་ལོག་ཡ་གར་ས་མགོ་བཏུམས་ནས་འོ་དེ་འདྲའི་བལྟས་ཚེ་དེ་ཡིན་ད་པར་རིས་ཚ་བ་འགྲོ་བ་ཚ་དེ་ཉིད་འགྲོ་པས། ངའི་རོགས་པ་དེ་ནི་བལྟས་ཚེ་གཉིད་ཀྱིས་དེ་འདྲ་ཅིག་འདུག་པར་རིས་ཚེ་ང་དེ་འདྲའི་དུག་ལོག་འདི་འདྲའི་ཐ་ནས་ཡ་འདི་འདྲའི་བལྟས་ཚེ་ལྟ་དུས་ངའི་སྔོན་ལ་ཚུར་དཔེ་གྱོན་ནས་དཔེ། སེམས་ཀྱི་ཞེད་སྣང་ཚ་བོ་དེ་འདྲ་སྡོང་པོ་དེ་ཚོ་དང་དཀར་པོ་འདྲ་ཅིག་དམར་པོ་འདྲ་ཡོད་དེ་ཉིད་དེ་འདྲ་ཅིག་ང་ལ་ཚུར་འདི་ནི་དཔེ་ཚུར་ལྟ་བསྡད་ཡོད་ཉིན་འདྲ་ཅིག་དེ་འདྲ་ཞིག་མཐོང་སོང་། ད་དེ་ནི་ད་ང་དཔེ་མི་སྲིད་དཔེ་རྒྱ་ཆེ་གི་ཞེད་སྣང་ཞིག་ཆེན་པོ་ཅིག་དེ་འདྲ་ཅིག་ད་ཡིན་ན་ངའི་རོགས་པ་ལ་ཁ་ཐུག་དེ་ནི་གྲོགས་མེད་ག་ལེ་ལེ་ཡང་བསྐྱར་ད་ག་རེ་ཡིན་ན་མིན་ན་ཅིག་ལྟ་བཞག་དགོས་འདུག་ག་རེ་ཡིན་མིན་ཅིག་ཅིག་ལྟ་ཡིན་དུས་སྒང་ལ་ང་ལ་དེ་སྐེ་རགས་འདི་འདྲ་དམར་པོ་དེ་འདྲ་ཅིག་འོ་དེ་ཕར་ཕྱོགས་དེ་ལ་དེ་ནི་ཤིང་ཙོག་ཙོག་འདི་འདྲ་ཅིག་ངའི་སྐེ་རགས་དེ་དེ་སྒང་ལ་འདི་འདྲ་ཅིག་ཟག་འགྲོ་འདུག་ད་ངས་དེ་དོ་སྣང་མ་བྱས་ཡོང་དུས་སྒང་ལ་ཁོ་སྐེ་རགས་དེ་དེ་སྒང་ལ་ཟག་དེ་སྒང་ལ་ཡོང་དུས་སྒང་ལ་སྐེ་རགས་ཁ་ཤས་དམར་པོ་བྱས། ཁ་ཤས་དེ་ཤིང་དེ་དེ་བྱས་ཏེ་རྩམ་པ་ཀུན་ནི་དཀར་པོ་བྱས། ཨ་ནི་སྐེ་རགས་དེ་འདི་འདྲ་བྱས་ནས་དེ་སྒང་ལ་ལྷུང་འགྲོ། དེ་སྒང་ལ་དཀར་པོ་དེ་ཡང་མཐོང་དེ་ཡང་དམར་པོ་དེ་ཡང་མཐོང་དེ་ཉིད་འོ་དེ་འདྲ་བྱས་ཡོང་དུས་སྒང་ལ་ད་དེ་དེ་མཐོང་ཡོང་དུས་སྒང་ལ་ཕར་ཕྱོགས་དེ་ལ་ཅིག་སོ་དང་དཔེ་མཆེ་བ་དང་དེ་ནི་ཤུགས་ཆེན་པོ་ཡོད་དེ་མིག་དེ་ཚོ་ཆེན་པོ་དཔེ་བགྲད་དེ་འདི་ཚོ་ལ་ཁྲག་འདྲ་བོ་འགོས་དེ་ཡོད་ནི་དེ་འདྲའི་འདྲ་བོ་ཅིག་མཐོང་སོང་། བྱས་ཙང་སོ་སོ་གི་དཔེ་ཞེད་སྣང་གི་དབང་གིས་དེ་འདྲ་ཅིག་ད་དེ་ངས་ཡང་བསྐྱར་རིམ་པ་གཉིས་པ་དེ་མ་ལྟ་བ་ཡིན་ན་ག་རེ་རེད་ཟེར། ད་མདང་དགོང་ངས་གདོན་འདྲེ་མཐོང་སོང་ཟེར། ང་གཉིས་ཁྱིམ་ཁང་ནང་ལ་གདོན་འདྲེ་འདུག་ཟེར་ནས་ངས་ཏན་ཏན་དེ་ལབ་གི་རེད་བ། དེ་ང་རང་མཐོང་ཡོད་རེད། དེ་ངས་ལབ་གི་རེད་བ། ཡིན་ན་རིམ་པ་གཉིས་པ་དེ་ངས་ཅིག་ལྟ་དུས་སྒང་ལ་ཁོ་དེ་ཡིན་པ་གི་རྣམ་རྟོག་དེ་སེལ་འགྲོ་དུས་སྒང་ལ་ཡང་ཁོ་དེ་གདོན་འདྲེ་རེད་ཟེར་ནས་སྒྲོ་དེ་བཏགས་ཡོད་མ་རེད་བ། ད་འོ་དེ་འདྲ་ཡོང་ཡ་ཡོད་རེད་ད། བྱས་ཙང་ང་ཚོ་སེམས་ཀྱི་ཐོག་ནས་འོ་རྣམ་རྟོག་གི་སྒྲོ་བཏགས་ནས་དེ་འདྲ་ཡོང་གི་རེད། ཡ་ད་དེ་འདྲ་རེད། བྱས་ཙང་སོ་སོ་གི་གཙོ་བོ་གཙོ་བོ་སེམས། སེམས་འདི་བདག་པོ་ཡག་པོ་རྒྱག་དགོས་ཡ་གལ་ཆེན་པོ་རེད། འདི་ད་འདི་འགྲེལ་པ་དེ་གཅིག་ཀློག་ན། སེམས་དགེ་བའི་དམིགས་པ་ལ་འདོགས་པར་རིགས་ཏེ། སོ་སོ་གི་སེམས་དགེ་བའི་དམིགས་པ་ལ་ངེས་པར་དུ་འདོགས་དགོས། སྟག་དང་སེང་གེ་དང་གླང་ཆེན་དང་དྲེད་དང་སྦྲུལ་གདུག་པ་དང་། མི་ཡི་དགྲ་རྣམས་ཐམས་ཅད་ཕྱི་མར་སེམས་ཅན་དམྱལ་བའི་སྲུང་མ་དང་རིག་སྔགས་ཀྱི་གནོད་པ་བྱེད་པའི་འོ་དེ་རིག་སྔགས་ཀྱི་ནུས་པ་ཡོད་དེ་ཉིད་དེ་འདྲ་གི་མཁའ་འགྲོ་མ་ཡང་འདི་ནང་ལ་དེ་ལབ་འདུག་རིག་སྔགས་ཀྱི་གནོད་པ་བྱེད་དེ་ཉིད་མཁའ་འགྲོ་མ། འོ་དེ་ལ་ཡང་སྤྱན་མ་ཟེར་ཏེ་དེ་རེད་ལབ་འདུག་ཡང་ཁ་ཤས་ནང་ལ་ཁྲག་འཐུང་དེ་འདྲ་ལབ་འདུག་དེ་བཞིན་དུ་སྲིན་པོ་རྣམས་ཀྱི་གནོད་པ་ཡང་རང་གི་སེམས་དེ་གཅིག་པུ་དགེ་བའི་དམིགས་པ་ལ་དྲན་པའི་ཐག་པས་བཏགས་པ་ཡིས་འཇིགས་པའི་རྒྱུ་བཟློག་པའི་སྒོ་ནས་འཇིགས་པ་དེ་དག་ཐམས་ཅད་རྟག་པ་དང་འདྲ་བར་འགྱུར་བས་ཅུང་ཟད་ཀྱང་གནོད་པར་མི་འགྱུར་རོ། བྱས་ཙང་སོ་སོ་གི་སེམས་དང་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་བཞག་ནས་འོ་འདི་ནས་བྱེད་ཐུབ་པ་ཡིན་ན། སོ་སོ་དེ་འདྲའི་གི་ཅིག་ཞེད་སྣང་འཚེར་སྣང་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་བྱེད་དགོས་མ་རེད། རང་གི་སེམས་དེ་གཅིག་པུ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཉེས་སྤྱོད་ལ་འཇུག་པ་དོར་བ་ཡིས། དེ་དག་ཐམས་ཅད་ཐོར་བ་དང་ད་གི་ཕྱི་ལོགས་ཀྱི་གནོད་པ་དེ་འདྲའི་དེ་ཚོ་ཚང་མ་ཡང་ཐོར་བ་དང་འདྲ་བར་འགྱུར་བས། སེམས་འདུལ་བ་ལ་འབད་པར་བྱའོ། ཟེར་བ་ད་གཙོ་ཆེ་ཤོས་དང་རང་རང་སོ་སོ་གི་སེམས་རྒྱུད་འདུལ་ཐབས་བྱེད་པ་ལ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་དེ་དག་ལ་དེའི་འོག་ཏུ་ལ་གཉིས་པ་དེ་དེ་ཡི་རྒྱུ་མཚན་ལ་གཉིས། གཉིས་པ་སེམས་ལ་རག་ལས་པ། ཡོན་ཏན་སེམས་ལ་རག་ལས་པའོ། འོ་གཉིས་པ་སྐྱོན་ཕྱོགས་དེ་ཡང་གཙོ་བོ་གཙོ་བོ་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། ཡོན་ཏན་གྱི་ཕྱོགས་དེ་ཡང་གཙོ་བོ་གཙོ་བོ་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། དང་པོ་གཉིས་པ་སེམས་ལ་རག་ལས་པ་ལ་གསུམ། ལུང་དང་རིགས་པ་དང་། དོན་བསྡུ་བ་གསུམ་གྱི་སྒོ་ནས་བཤད་ཀྱི་འདུག་ད་གཉིས་པ་སེམས་ལ་རག་ལས་པ་ལ་བརྟེན་ནས་སངས་རྒྱས་ཀྱི་ལུང་གི་ད་ག་ཚེ་ཚོད་ཚོད་བྱས་ནས་བཤད་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་འདི་ནས་གསུངས་བཞག་ཡོད་རེད་ཟེར་ཏེ། ད་ལུང་རིགས་ཚང་མ་གི་མར་སྒྲུབ་ཡོང་གི་འདུག་པས། རིགས་པ་ཚོ་ཡང་མཐའ་ནས་ཡང་ནས་ཡང་དུ་པས་སྐོར་ར་བརྒྱབ་ནས་འོ་འདི་ནས་གསུང་དགོས། འོ་དཔེ་མི་སྲིད་གནད་འགག་ཆེན་པོ་རེད། འདི། འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་ང་ཚོ་འཇིགས་སྐྲག་དངངས་སྐྲག་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་དེ་ཚོ་དང་། དེ་ནས་སྡུག་བསྔལ། ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་དེ་ནས་སྡུག་བསྔལ་དཔག་ཏུ་མེད་པ་བཟོད་མི་ཐུབ་པའི་སྡུག་བསྔལ་དེ་འདྲ་མང་པོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས་གཙོ་བོ་གཙོ་བོ་རང་རང་སོ་སོའི་སེམས་རྒྱུད་ལ་བརྟེན་ནས་བྱུང་གི་ཡོད་རེད། ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་བསྟན། ཡང་དག་གསུངས་པ་ཡང་དག་པར་གསུངས་པ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལོགས་ལ་ཡང་འོ་དེ་འདྲ་གསུངས་ཡོད་རེད། ད་དེའི་འོག་ཏུ་ལ་མདོ་ག་བ་ག་ནང་གསུངས་ཡོད་རེད་ཟེར་དུས་གང་ལ་དེའི་འོག་ཏུ་ལ་འདུག་ཨ་དེ། ཐུབ་པ་ཉིད་ཀྱིས་དཀོན་མཆོག་སྤྲིན་ལས། མདོ་དཀོན་མཆོག་སྤྲིན་གྱི་ནང་ལོགས་ལ་ག་རེ་གསུང་གི་འདུག་སེམས་ཉིད་དབང་དུ་གྱུར་ན་ཆོས་ཐམས་ཅད་དབང་དུ་འགྱུར་རོ་ཞེས་དང་། སེམས་དེ་སོ་སོའི་དབང་དུ་བསྡུ་ཐུབ་པ་ཡིན་ན། དེ་ནས་བཟུང་སྟེ་ཆོས་ཐམས་ཅད་སོ་སོ་གི་ཅིག་དབང་དུ་བསྡུ་ཐུབ་ཡ་དེ་གཅིག་པ་ཆགས་འགྲོ་གི་རེད། འོ་དེ། དགེ་བའམ་འོན་ཏེ་དགེ་བའི་ལས་ནི་སེམས་ཀྱིས་བསགས་པ་ཡིན་ནོ་ཞེས་དང་། དགེ་བ་དང་དགེ་བའི་ལས་དེ་གཙོ་བོ་གཙོ་བོ་སེམས་ཀྱིས་བསགས་ཀྱི་ཡོད་རེད། སེམས་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་སྟེ། སེམས་ཡོངས་སུ་ཤེས་ན་ཆོས་ཐམས་ཅད་ཡོངས་སུ་ཤེས་པར་འགྱུར་རོ་ཞེས་སོ། བྱས་ཙང་། ག་རེ་རེད་ཟེར་དུས་གང་ལ་ང་ཚོ་སེམས་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་སྟེ་ཆོས་ཐམས་ཅད་ཀྱི་གཞི་མ་རེད། སེམས་ཀྱི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་དེ་ནས་བཟུང་སྟེ་ཆོས་ཐམས་ཅད་ཀྱི་གནས་སྟངས་ཤེས་འགྲོ་གི་རེད། འོ་དེ་རེད། ད་སེམས་ཀྱི་རང་བཞིན་ཟེར་ཡ་དེ་སེམས་ཀྱི་རང་བཞིན་འོད་གསལ་བ་སེམས་ཀྱི་འགྲོ་སྟངས། ད་ཅིག་སེམས་དགེ་བའི་གི་སེམས་ག་རེ་ཡིན་མིན། མི་དགེ་བའི་སེམས་ག་རེ་ཡིན་མིན། དེ་དག་སྐྱེད་བྱེད་ཀྱི་རྒྱུ་ག་རེ་ཡིན་མིན། འོ་དེ་འདྲ་གི་གནས་སྟངས་སེམས་རེ་རེ་གི་བྱེད་ལས་ག་རེ་ཡིན་མིན། དེ་འདྲ་གི་གནས་སྟངས་ཤེས་པ་ལ་ཡང་སེམས་ཀྱི་དེ་ནི་གནས་སྟངས་ཤེས་པ། ཡང་སེམས་ཀྱི་རང་བཞིན་ཟེར་དུས་སེམས་ཀྱི་དེ་ནི་ཆོས་ཉིད་ལ་བཞག་ནས་དེ་ཡང་དག་པར་ཤེས་པ་ན་ཡང་འོ་དེ་ནི་ཆོས་ཐམས་ཅད་ཀྱི་གནས་སྟངས་ཡང་དག་པར་ཤེས་པ་འོ་དེ་ནི་གཉིས་ལ་གོ་ཆོག་གི་ཡོད་རེད། དོན་དག་ག་རེ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ལ་སོགས་པའི་དེ་འདྲ་གི་ཀུན་རྫོབ་ཀྱི་རང་བཞིན་སེམས་ཀྱི་ཀུན་རྫོབ་ཀྱི་རང་བཞིན་ཕྱིན་ཅི་མ་ལོག་པ་ཤེས་པ་ལ་བརྟེན་ནས་ཀྱང་ཆོས་ཐམས་ཅད་ཀྱི་གནས་སྟངས་ཤེས་པ་འོ་དེ་འདྲ་ཡོང་གི་རེད། དེ་ལ་ད་སེམས་ཀྱི་གནས་སྟངས་དེ་དོན་དམ་ལ་སྦྱར་ནས། འོ་སེམས་ཀྱི་གནས་སྟངས་ཨ་ནི་དེ་ནི་སེམས་ཀྱི་སྟོང་ཉིད་སེམས་ཀྱི་ཆོས་ཉིད་ལ་སྦྱར་ནས་འོ་སེམས་ཀྱི་ཆོས་ཉིད་ཡག་པོ་ཤེས་སོང་ན་ཆོས་ཐམས་ཅད་ཀྱི་གནས་སྟངས་ཇི་བཞིན་དུ་ཤེས་འགྲོ་གི་རེད། འོ་དེ་ནི་འོ་ཤེས་པར་འགྱུར་རོ་ཞེས་སོ། ད་དེ་ཆོས་ཡང་དག་པར་སྡུད་པ་ཟེར་དེ་གི་ནང་ལོགས་ལ་ཡང་། ཆོས་ཐམས་ཅད་ཀྱང་སེམས་ལ་རག་ལས་པ་ཡིན་ནོ་ཞེས་བསྟན་པས་སོ་ཟེར། ད་གི་ཡང་དག་གསུངས་པ་ཉིད་ཀྱིས་བསྟན་ཟེར་དེ་རེད་ད། འོ་ན་ད་ག་ནང་བཞིན་ཁམས་གསུམ་པོ་ནི་སེམས་ཙམ་མོ་ཟེར་རོ། ད་དེ་འདྲ་མང་པོ་ཡོང་གི་རེད་བ། འོ། ཅུང་དེ་ག་ལ་ཁོ་སེམས་ཀྱི་བདག་ཉིད་ཙམ་ད་སེམས་ཀྱི་ ཁོ་བཞག་ཙམ། ད་སེམས་ཀྱི་དབང་ད་ལྟ་དེ་ཚོ་ཁམས་གསུམ་དུ་སེམས་ཙམ་ཟེར་ཏེ་སེམས་ཀྱི་དབང་ལ་བརྟེན་ད་ཆོས་ག་འདྲ་ཅིག་ཡིན་པ་གཙོ་བོ་དེ་བློ་ཡིས་བཏགས་ཙམ་རྟོག་པས་བཏགས་ཙམ་གྱི་ཐོག་ནས་ཡོང་གི་ཡོད་རེད་ཟེར་ནོ། འོ་ཡང་དེ་ནི་ཁོ་སེམས་ཙམ་ཟེར་ཏེ་སེམས་ཀྱི་ཐོག་ནས་སོ་སོ་གི་སེམས་བག་ཆགས་བཟང་ངན་གྱི་ཐོག་ནས་སྣང་བ་ཡག་བཙོག་ཏུ་སླེབས་ཀྱི་རེད་ཟེར་ནོ། འོ་དེ་འདྲ་ལ་གོ་ན་འགྲིག་གི་ཡོད་མེད་འགྲོ། དེ་འདྲ་རེད། ད་རིགས་པ་དེ་རེད། ད་ལུང་དེ་དེ་བྱས་ད་རིགས་པ་དེ་རེད། རིགས་པའི་སྒྲུབ་བྱེད་དེ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། བྱས་ཙང་ང་ཚོ་འགྲོ་བ་རིགས་དྲུག་གི་ནང་ཚན་གྱི་དམྱལ་བ། འོ་དམྱལ་བའི་གནས་ལ་ལྷུང་བ་ཡིན་ན་མཚོན་ཆ་སྣ་ཚོགས་པ་དང་ད་ཅིག་པའི་ཁྱོན་ནས་སོ་སོ་ལ་ཡང་སྡུག་པོ་བཏང་ཡག་གི་ཅིག་ཅ་ལག་དཔེ་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་འོ་ཟེར་བ་རེད། སེམས་ཅན་དམྱལ་བའི་མཚོན་ཆ་རྣམས་སུ་ཞིག་གིས་ནི་ཆེད་དུ་བྱས། དེ་དམྱལ་བའི་གི་མཚོན་ཆ་དང་མུ་གེ་ཅིག་དམྱལ་བ་གི་ད་འདི་ཅིག་ཅ་ལག་འགྲོ་ད་སེམས་ཅན་སྡུག་བསྔལ་མྱོང་ཡག་གི་དེ་ཅ་ལག་དེ་ཚོ་མི་གཅིག་གི་ཆེད་དམིགས་གི་དེ་ནི་དེ་བཟོ་བཞག་རྒྱུ་ཅིག་རེད་པས་ཟེར་ན་དེ་མ་རེད་ལབ། སུ་ཞིག་གིས་ནི་ཆེད་དུ་བྱས། སུ་གང་གི་ཡང་དེ་བཟོ་བ་པོ་གང་ཟག་ཅིག་ང་ཚོ་ཡིན་ན་དེ་ནི་ཅིག་གཞན་དག་ཅོག་ཙེ་ཟེར་འགྲོ་ད་ཅིག་དེ་འདྲ་འགྲོ་ཡིན་ན་ཡང་བཟོ་བ་པོ་གང་ཟག་ཅིག་དགོས་འདུག་ཨ། འོ་ད་ནང་བཞིན་ག་དམྱལ་བའི་མུ་གེ་ཅིག་དེ་ནི་ལྕགས་སྲེག་གི་ས་གཞི་ཟེར་འགྲོ་དང་དམྱལ་བའི་གི་མཚོན་ཆ་འདྲ་མི་འདྲ་དང་ད་དེ་འདྲ་གི་དེ་ཚོ་ཚང་མ་དེ་དམྱལ་བའི་མེ་ཟེར་འགྲོ་དེ་ཚོ་བཏང་མཁན་ཅིག་དང་འོ་མེ་བཏང་མཁན་ཅིག་དང་དེ་ནི་ཅིག་དེ་ཚོ་ཚང་མ་དེ་བཟོ་མཁན་ཅིག་འོ་ཟུར་གི་བཟོ་པོ་དེ་ནི་བཟོ་བ་དེ་འདྲ་ཅིག་དགོས་གི་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་དགོས་གི་མ་རེད། སུ་གང་གི་ཡང་ཆེད་དུ་དམིགས་ནས་བཟོ་རྒྱུ་ཅིག་མ་རེད། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། བྱས་ཙང་དམྱལ་བའི་ལྕགས་སྲེག་ས་གཞི་དེ་ཚོ་སུ་གང་གིས་བྱས་ཡོད་མ་རེད། སུས་བྱས་རེད། ད་དོན་དག་གང་ཟག་ཅིག་གིས་དམིགས་བསལ་བྱས་ནས་ཆེད་དམིགས་ཀྱིས་བྱས་ཡོད་མ་རེད། ད་ག་ནང་བཞིན་མོ་ཚོགས་དེ་དག་ཅི་ལས་བྱུང་། འོ་དེ། ཡང་དེ་ནི་ཤལ་མ་ལི་ཡི་སྡོང་པོ་ཟེར་ཡང་དམྱལ་བའི་གནས་གཅིག་ལས་འོ་དེ་འདྲ། འོ་དེ་ལས་ཡང་དེ་ནི་མོ་འོ་དེ་ནི་བུད་མེད་མང་པོ་ཅིག་དེ་ནི་དེ་ཡར་བབས་མར་བབས་དེ་འདྲ་བྱས་འོང་དུས་གང་ལ་ད་དེ་ཤིང་དུ་འོ་དེ་ནི་ཁོ་ཡལ་ག་དང་ལོ་མ་ཚང་མ་དང་མཚོན་ཆ་གི་རྣམ་པ་དང་ཚེར་མ་གི་རྣམ་པ་དེ་འདྲ་ཨ་ནི་དེ་ལུས་པོ་རང་ཚང་མ་དེ་པས་གཤག་འོ་དེ་འདྲ་བྱས་ནས་ཧ་ཅང་གི་སྡུག་པོ་མྱོང་སྟེ་འོ་དེ་འདྲ་གི་ཡང་དམྱལ་བའི་གནས་གཅིག་ཡོང་གི་རེད། འོ་དེ་ཚོ་ཡིན་ན་ཡང་ཅིག་ག་རེ་གཞན་དག་ཅིག་ཕྱི་ལོགས་ཀྱི་རྐྱེན་ལ་བརྟེན་ནས་བྱུང་ཡོད་མ་རེད། ཁ་ཤས་ཀྱི་ནང་ལོགས་ལ་འདི་མེ་ཚོགས་དེ་དག་ཅི་ལས་བྱུང་ཟེར་ནས་མེ་ཟེར་ནས་མ་འདྲེས་པའི་མེ་ཡོད་རེད། ཁ་ཤས་ནང་ལ་མོ་ཚོགས་དེ་དག་ཅི་ལས་བྱུང་ཡོད་རེད། ཡིན་ན་ཡང་མེ་ཚོགས་ཟེར་ཡ་དེ་འགྱུར་མ་དག་པ་རེད། འོ་དེ་ནི་ག་རེ་རེད་ཟེར་རྒྱ་གར་གྱི་འགྲེལ་བ་དང་དེ་ཚོའི་ནང་ལ་མོ་ཚོགས་ཟེར་ནས་དེ་ཡོད་རེད། དེ་ད་ག་རང་དག་པ་རེད། འོ་ད་ཁྱོད་ཀྱི་འགྲེལ་བ་དང་དེ་ཚོའི་ནང་ལ་འདུག་ཡིན་ན་འདིའི་འོག་ཏུ་ལ་འདི་ནང་ལ་མོ་ཚོགས་ཞེས་དཔེ་ཁ་ཅིག་ལས་བྱུང་བ་ནི་དཔེ་མ་དག་པའོ་ཟེར། དེ་དཔེ་མ་དག་པ་ཡིན་ན་ཁོང་རང་གི་འདི་ལ་གོ་འོང་དུས་གང་ལ་མོ་ཚོགས་ཟེར་ནས་གོ་འདུག་འདི་ལ་ཡང་མོ་ཚོགས་ཟེར་ཡ་དེ་དཔེ་ཁ་ཅིག་ནང་ལ་མོ་ཚོགས་ཟེར་འདུག་དེ་དཔེ་མ་དག་པ་རེད་ཟེར་འདི་ནང་ལ་དེ་གསུངས་འདུག་སྐྱོན་གཅིག་ཡང་འགྲེལ་བ་ཁ་ཤས་ནང་ལོགས་ལ་མེ་ཚོགས་ཟེར་ཡ་དེ་མ་དག་པ་རེད། མོ་ཚོགས་ད་ག་རང་རེད། འོ་དེ་ག་རེ་རེད་ཟེར་ན་ད་གི་ད་འདི་ནང་ལ་ཡ་དེ་ནི་ཁོང་རང་གི་འགྲེལ་བ་རྒྱག་འོང་དུས་ག་ལ་ད་ག་རང་རེད་འདུག་ད་ང་ཚོ་འགྲེལ་བ་དེ་ཆེ་ལོག་ན་ཁྱད་པར་མི་འདུག་མོ་ཚོགས་དེ་དག་ཅི་ལས་བྱུང་ཟེར། འོ་ཕྱི་ལོགས་ཀྱི་རྐྱེན་ལ་བརྟེན་ནས་བྱུང་ཡོད་མ་རེད། དེ་འདྲ་དེ་དག་ཐམས་ཅད་ཀྱང་ཟེར། འོ་དེ་འདྲའི་གི་དམྱལ་བ་གི་མཚོན་ཆ་འདྲ་མ་ར་དང་དམྱལ་བའི་ལྕགས་སྲེག་ས་གཞི་ཟེར་ཡ་འདྲ། འོ་དེ་ནས་དམྱལ་བའི་ནང་ལ་ད་འདྲའི་གི་འོ་དེ་ནས་ཡང་བུད་མེད་མང་པོ་ཅིག་གི་ཤལ་མ་ལི་ཡི་སྡོང་པོ་མགོ་རྩེ་ལ་ཡར་འགྲོ་ཡང་མར་བབས་དེ་འདྲ་བྱས་ཏེ་སྡུག་བསྔལ་མང་པོ་མྱོང་བསྡད་ཡ་གི་དེ་འདྲའི་གི་བུད་མེད་ཀྱི་ཚོགས་པ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་མྱོང་བཞིན་པ་དེ་ཚོ་གཞན་དག་ཅིག་ཕྱི་ལོགས་ཀྱི་རྒྱུ་རྐྱེན་ལ་སོགས་པ་དང་ཅིག་ཆེད་དམིགས་ཀྱི་མི་གི་བཟོ་འགྱུར་འདྲ་བོ་ཅིག་སེམས་ཅན་གཞན་དག་གི་བཟོ་འགྱུར་འདྲ་བོ་དེ་འདྲ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འོ་ན་དེ་འདྲ་དེ་ཚོ་ག་འདྲ་ནས་བྱུང་བ་རེད་ཟེར་ན་དེ་འདྲ་དེ་དག་ཐམས་ཅད་སྡིག་སེམས་ཡིན་པར་ཐུབ་པས་གསུངས་པ་དེ་རེད་ད། དེ་ཚོ་ཚང་མ་ལ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གང་འོ་དེ་ནི་སྡིག་པའི་སེམས་ལས་བྱུང་བ་མི་དགེ་བའི་སེམས་ལས་བྱུང་བ་ཡིན་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་དེ་རེད། ད་དེ་སེམས་ཅན་དམྱལ་བའི་སྡུག་བསྔལ་སོགས་མྱོང་བ་པོ་རང་གི་སྔོན་གྱི་སྡིག་པའི་སེམས་ལས་བྱུང་བ་མ་ཡིན་ན། སོ་སོ་གི་སྡིག་སེམས་ལས་བྱུང་བ་མ་ཡིན་ནི་དེ་ལས་གཞན་པ་ཡིན་ན། སེམས་ཅན་དམྱལ་བའི་མཚོན་ཆ་མདུང་རལ་གྲི་ལ་སོགས་པ་རྣམས་བྱེད་པ་པོ་གཞན་སུ་ཞིག་གིས་ནི་ཆེད་དུ། དེ་ནི་ཆེད་དུ་བྱས། དབང་ཕྱུག་སོགས་དང་། ཆེད་དུ་གཏད་ནས་བྱེད་པ་པོ་གཞན་སུ་ཡང་མེད་པའི་ཕྱིར་རོ་ཟེར་བ་དེ་དབང་ཕྱུག་ལ་སོགས་པ་སུ་གང་གིས་ཡང་བྱས་པ་མ་རེད། དཀོན་མཆོག་གིས་བྱས་པ་མ་རེད། ད་དེ་བ་དེ་ནི་ཅིག་མི་མ་ཡིན་པ་དང་གདོན་འདྲེ་ལ་སོགས་པའི་དེ་འདྲ་གིས་བྱེད་རྒྱུ་ཡང་མ་རེད། གཙོ་བོ་སོ་སོ་གི་སྡིག་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། འདི། ལྕགས་བསྲེགས་པའི་ས་གཞི་འབར་བ་དེ་དག་ཀྱང་སུ་ཡིས་བྱས། སུ་གང་གིས་བྱས་ཡོད་མ་རེད། ཤལ་མ་རི་ལ་འབབ་འཛེག་འབབ་ཟེར་ན་ཡུལ་གྱི་མར་རི་ནས་མར་བབས། ཡང་ཡར་བར་བར་ང་ཚོ་ཤལ་མ་ལི་ཡི་སྡོང་པོ་ཟེར་ཏེ་ཤིང་ཟེར་འདི་ནང་ལ་རི་གཅིག་ དཔེ་སྦྱར་འདུག་ད་དེ་ག་རེ་ཡིན་ན་ཁྱད་པར་མི་འདུག་འོ་དེ་ཡར་འཛེག་ཡར་འཛེག་པའི་སྐབས་ལ་དེ་ཚེར་མ་དང་ཡལ་ག་དང་ལོ་མ་དེ་ཚོ་མཚོན་ཆ་དེ་ཚོ་ཚང་མ་མར་འདི་ནས་ཁ་འཁོར་ནས་འོ་གཟུགས་པོ་ཚང་མ་གཤག་ཡང་ཡུལ་གྱི་རི་སྒང་ནས་མར་བབས་དེ་ག་དེ་ཚེར་མ་འགྲོ་བ་དེ་ཚོ་ཚང་མ་ཡར་ཁ་འཁོར་ནས་འོ་གཟུགས་པོ་དེ་ཚོ་ཚང་མ་གཤག་དེ་འདྲ་བྱས་ནས་འོ་སྡུག་པོ་མྱོང་གི་རེད་ཟེར་གྱི་འདུག་དེ། ཤལ་མ་རི་ལ་འབབ་འཛེག་བྱེད་པའི་མོ་ཚོགས་བུད་མེད་དེ་དག་རྒྱུ་གཞན་ཅི་ལས་བྱུང་ཞེས་བྱེད་པ་པོ་གཞན་མེད་པའི་ཕྱིར་རོ། བྱེད་པ་པོ་གཞན་ཡང་སོ་སོ་གི་སྡིག་སེམས་ལ་བརྟེན་ནས་བྱུང་དགོས་རེད། རྒྱུ་མེད་ལས་བྱུང་བ་ཡང་མི་འཐད་པས། ཁོ་ཚོ་འབྲས་བུ་ཡིན་སོང་ཙང་རྒྱུ་མེད་ལ་བརྟེན་ནས་བྱུང་བ་མ་རེད། མི་འཐད་པས། དེ་འདྲ་དེ་དག་ཐམས་ཅད་ཀྱང་རང་གི་སྡིག་པ་བྱས་པའི་སེམས་ལས་བྱུང་བར། འོ་དེ་ནི་ཁོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་ཡང་མ་རེད། དབང་ཕྱུག་ལ་སོགས་པས་བྱས་པ་ཡང་མ་རེད། ད་དེ་ཚོ་ཚང་མ་དང་སྡིག་པའི་སེམས་འབའ་ཞིག་ལས་བྱུང་བ་ཡིན་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་དྲན་པ་ཉེར་བཞག་སོགས་ལས་གསུངས་ཡོད་རེད། འོ་ད་དེའི་འོག་ཏུ་ལ་འདི་མོ་ཚོགས་ཞེས་དཔེ་ཁ་ཅིག་ལས་བྱུང་བ་འདི་དཔེ་མ་དག་པའོ་ཟེར། འདི་མོ་ཚོགས་ཡིན་ས་མ་རེད། མེ་ཚོགས། མེ་ཚོགས་ཟེར་ཡ་ད་དཔེ་མ་དག་པ་རེད། དཔེ་མ་དག་པ། མོ་ཚོགས་དཔེ་མ་དག་པ་ཡིན་ན་ཁོང་རིག་གི་གང་ལ་འགྲེལ་བཤད་རྒྱག་འོང་དེ་གང་ལ་མོ་ཚོགས་ལ་འགྲེལ་བཤད་ད་ག་རང་བརྒྱབ་སོང་། མོ་ཚོགས་བུད་མེད་དེ་དག་ཟེར་དེ་གང་ད་ག་རང་འོ་དེ་འདི་གི་ན་རོ་དུ་ནོར་འགྲོ་གི་རེད། དེ་ལ་མ་འབྲེལ་བའི་མེ་རྒྱག་དགོས། མེ་ཚོགས་ཞེས་དཔེ་ཁ་ཅིག་ལས་བྱུང་བ་ནི་དཔེ་མ་དག་པའོ། ད་འོ་ན་སངས་རྒྱས་ཀྱི་དྲན་པ་ཉེར་བཞག་གི་མདོ་གི་ནང་ལོགས་ལ་ག་རེ་གསུངས་རེད། དྲན་པ་ཉེར་བཞག་ལས་སེམས་ནི་སྒྲ་ནང་སྒྲ་ཆེན་ཏེ། སེམས་འདི་སྒྲ་ནང་གི་སྒྲ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་སེམས་འདི་རྒྱ་ཡན་ལ་བཏང་ནས་སེམས་འདི་བདག་པོ་མ་བརྒྱབ་པ་ཡིན་ན་སེམས་འདི་སྒྲ་ནང་གི་སྒྲ་ཆེ་ཤོས་སྡུག་ཤོས་དེ་ཆགས་འགྲོ་གི་ཡོད་རེད། དེ་ལས་གཞན་པའི་སྒྲ་མེད་དོ། འོ་དེ་ནི་སོ་སོ་གི་སེམས་ལས་གཞན་པའི་སྒྲ་ཡོད་མ་རེད། ད་སོ་སོ་གི་སེམས་འདི་བདག་པོ་མ་བརྒྱབ་ནས་སེམས་རྒྱ་ཡན་དུ་བཏང་བཞག་ན་སྡུག་བསྔལ་སྣ་ཚོགས་ཚེ་འདི་ཙམ་དུ་མ་ཟད་པའི་འོ་དེ་སྐྱེ་བ་ཕྱི་མ་རྣམས་སུ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་གི་འོ་དེ་ནི་སོ་སོ་ལ་ཡང་གནོད་པ་དེ་སྐྱེལ་གི་ཡོད་སོང་ཙང་བྱས་ཙང་སྒྲ་གི་ནང་ནས་སྒྲ་སྡུག་ཤོས་དེ་རེད། འདི་ལས་སྒྲ་སྡུག་པ་ཅིག་ཡོད་མ་རེད་ཟེར་ཡ་དེ་དེ་རེད། ད་སོ་སོ་གི་སེམས་དངོས་གནས་དྲང་ནས་སེམས་ཞི་བ་དུལ་བ་ཅིག་སེམས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གཏད་ནས་དེ་འདྲ་བྱས་པ་ཡིན་ན་ད་དངོས་གནས་དེ་མགོན་སྐྱབས་དངོས་གནས་དེ་སོ་སོ་གི་སེམས་དེ་ཆགས་དགོས་རེད་བ། ཞེས་སོགས་གསུངས་སོ། རིག་པའི་གནས་ལ་ཞིབ་ཏུ་མ་སྦྱངས་ཤིང་། ལས་འབྲས་ལ་སྐུར་བ་འདེབས་འདོད་པ་ཁ་ཅིག་ན་རེ། འོ་དེ་རེད། ད་རིག་པའི་གནས་དང་གཞུང་ཆེན་པོ་ལ་སློབ་སྦྱོང་ཡང་མ་བྱས། ད་ག་ནང་བཞིན་ལས་འབྲས་ལ་སྐུར་བ་འདེབས་འདོད་མཁན་གྱི་དེ་འདྲ་གི་ཡང་ཁ་ཅིག་ལ་དོགས་པ་འདི་འདྲ་སླེབས་དགོས་རེད་འདི། མི་ལ་ཆུ་ཀླུང་དྲི་མ་མེད་པར་སྣང་བའི་ཡུལ་དེར། ཡི་དྭགས་ལ་རྣག་ཁྲག་ཏུ་སྣང་བ་ནི་སྔོན་གྱི་ལས་ངན་པའི་རྣམ་སྨིན་གྱི་དབང་གིས་སྣང་བ་ཡིན་གྱི། དེར་ཡི་དྭགས་རྣམས་ཀྱིས་ལོངས་སྤྱོད་པའི་རྣག་ཁྲག་ཅུང་ཟད་ཀྱང་མེད་དེ། འོ་དེ་རེད། ད་འདི་ག་རེ་གསུང་དགོས་རེད་ཟེར་ཏེ་དཔེར་ན། ང་ཚོ་ཨ་ནི་ཆུ་བོ་གངྒཱ་འདྲ་བོ་ཅིག་ལ་དཔེ་སྦྱར་ན་རེད་བ། རྒྱ་གར་གྱི་ཆུ་བོ་གངྒཱ་འོ་དེ་འདྲ་ལ་དཔེ་སྦྱར། ད་དེ་མིན་ན་ཡང་འགྲིག་འདུག་ད་ཡང་དེ་ཧ་མ་གོ་ནི་ང་ཚོ་ཆུ་ཕོར་པ་གང་འདྲ་བོ་ཅིག་འོ་ད་ཆུ་ཟེར་ན་བརླན་གཤེར་ཞེས་པ་ཕོར་པ་གང་དེ་བཞག་ནས་འོ་དེ་ལ་ཡང་མི་དང་ལྷ་དང་ཡི་དྭགས་འགྲོ་བ་རིགས་མ་འདྲ་བ་གསུམ་གྱིས་ཅིག་ཅར་དུ་ལྟ་བ་དེའི་ཚེ་དང་དེ་ལ་ལོངས་སྤྱོད་པ་དེའི་ཚེ། ད་ག་རེ་མི་གི་ག་རེ་རེད་ཟེར་ཏེ་ཆུ་རང་ག་བ་འཐུང་གི་རེད། ཆུ་རང་ག་བ་འཐུང་བ་ནང་བཞིན་དུ་སོ་སོ་གི་ཆུ་གི་བེད་སྤྱོད་ཚང་མ་དུ་འོ་དེ་ནི་བྱེད་ཐུབ་ཀྱི་ཡོད་རེད་བ། ཡང་ལྷ་གི་དེ་ནི་ལྟ་འོང་དུས་གང་ལ་ལྷ་གི་ཁོ་འོ་དེ་ནི་ལས་དག་པའི་དེ་ནི་ལྷ་དེ་འདྲའི་ལྟ་འོང་དུས་གང་ལ་བདུད་རྩི་འབའ་ཞིག་འཐུང་གི་རེད། བདུད་རྩི་འབའ་ཞིག་འཐུང་བ་ནང་བཞིན་གྱི་བདུད་རྩི་ཁོ་རང་གི་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལས་ངན་པའི་དབང་གིས་བྱུང་བའི་ཡི་དྭགས་ལ་སོགས་པ་དེ་འདྲ་གི་ལྟ་བ་ཡིན་ན་ཁོ་རྣག་ཁྲག་འབའ་ཞིག་མ་གཏོགས་འཐུང་གི་མ་རེད། ཁོ་རང་བེད་སྤྱོད་བཏང་ན་ཡང་རྣག་ཁྲག་ཅིག་མ་གཏོགས་བེད་སྤྱོད་བཏང་ཡ་རག་གི་ཡོད་མ་རེད། དེ་རེད། ད་ཡིན་ན་ཡང་འདི་གི་ལྟ་ན་གཞུང་ལུགས་ལ་མ་སྦྱང་བ་དང་ལས་འབྲས་ལ་སྐུར་བ་འདེབས་འདུག་འདི་གི་དེ་ནི་ཚོ་ཁ་ཅིག་དེ་གི་དོགས་པ་ག་རེ་སླེབས་དགོས་རེད་ཟེར་དུས་གང་ལ། ད་དེ་ཚོ་ཁོ་རང་གི་ཅིག་སྣང་བ་ཙམ་རེད་ཟེར། དཔེར་ན་ང་ཚོ་གི་འོ་དེ་སྣང་བ་ཙམ་རེད་མ་གཏོགས་དཔེར་ན་རྨི་ལམ་ཙམ་ད་རྨི་ལམ་ནང་བཞིན་འདྲ་བོ་ཅིག་རེད་མ་གཏོགས་ཕར་ཕྱོགས་ཁོ་རང་གི་ཅིག་རྣག་ཁྲག་མཚན་ཉིད་པ་ཅིག་ཏུ་དངོས་པོ་གནས་སྟངས་ཀྱི་ཐོག་ནས་གྲུབ་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་གྲུབ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་ལབ་ཡོང་གི་འདུག་ཟེར་བ་རེད། འོ་དེ་གྲུབ་གི་རེད་ལབ། ག་རེ་ཟེར་ཏེ་དེ་འདྲ་གི་ཕོར་པ་ཁོ་ཕོར་པ་གང་གི་ཆ་ཤས་ལ་ཡ། འོ་ནི་བརླན་ཞིང་གཤེར་བ་ཕོར་པ་གང་ཡང་ཡོད། ཨ་ནི་རྣག་ཁྲག་ཕོར་པ་གང་དང་བདུད་རྩི་ཕོར་པ་གང་ཡོད་ཟེར། འོ་དེ་ཁོ་ག་རེ་རེད་ཟེར་ན་ཁོ་རང་རང་སོ་སོ་གི་དེ་ཁོ་མཐོང་བ་ནང་བཞིན་དུ་ཚད་མ་བཞག་དགོས་རེད་བ། ཚད་མ་འགྲོ་སྟངས་དེ་ལས་ཀྱི་ཁོ་བག་ཆགས་ཀྱི་དབང་གིས་ཁོ་སོ་སོ་ལས་སྣང་ད་ག་རང་དེ་སླེབས་པ་ནང་བཞིན་སོ་སོ་དེ་སྣང་བ་ནང་བཞིན་དུ་བེད་སྤྱོད་རག་གི་ཡོད་རེད། ཅུང་ཟད་ཀྱང་མེད་དེ། ཡོད་ན་མི་ལ་ཡང་སྣང་དགོས་པ་ལས་མི་སྣང་བའི་ཕྱིར་རོ་ཞེས་ཟེར་བ་ནི་ཆེས་མི་རིགས་ཏེ། བྱས་ཙང་གལ་སྲིད་ཉི་མའི་ཕར་ཕྱོགས་དེ་ནི་ཕོར་པ་གང་གི་ནང་ལོགས་ལ་དེ་ནི་ད་ག་རེ་ཟ་ཆུ་དང་རྣག་ཁྲག་དང་བདུད་རྩི་གསུམ་ཀ་ཡོད་པ་ཡིན་ན། མིག་ལ་མཐོང་དགོས་རེད་པ། མིག་གིས་དེ་ནི་བདུད་རྩི་ལྟར་སྣང་མཐོང་དགོས་རེད། མིག་གིས་མཐོང་གི་མི་འདུག་ཨ། འོ་དེ་ཡོད་ན་མིག་གིས་མཐོང་དགོས་པའི་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད་དེ། འོ་ནི། དཔེར་ན་ང་རང་ཚོ་མི་གཅིག་ལ་ཡང་མཐོང་སྣང་། ང་ཚོ་མི་ཡི་ནང་འཁོར་ལ་ཡིན་ན་མི་གཅིག་ལ་ཡང་མཐོང་སྣང་དེ་ནི་འདུག་ཡ། ཁ་ཅིག་མི་དེ་དཔེ་སྙིང་རྗེ་བོ་མཐོང་ཡ། ཁ་ཅིག་དཔེ་ཡིད་དུ་མི་འོང་བ་མཐོང་བ། ཁ་ཅིག་ཡིད་དུ་འོང་བ་མཐོང་བ། ཁ་ཅིག་ཡིད་དུ་འོང་མི་འོང་གང་ཡང་མི་མཐོང་བ། མི་གཅིག་ལ་ལྟ་བ་དེའི་ཚེ་འོ་དེ་འདྲའི་བག་ཆགས་མཐོང་ཡོང་གི་འདུག་དེ། དེ་ནི་ད་ལྟ་ཡིད་དུ་འོང་བ་མཐོང་དེ་ཉིད་དེ་གི་ཚང་མ་དེ་དེ་མཐོང་དགོས་ཀྱི་རེད་ལབ་ན། ཁོ་གི་མཐོང་སྣང་ད་ག་རང་ཁོ་གི་མཐོང་སྣང་དང་མཐུན་པ། བྱས་ནས་གཞན་དག་ཚོ་ཚང་མ་གིས་དེ་མཐོང་དགོས་ཀྱི་རེད་ལབ་ཐུབ་ཀྱི་མི་འདུག་ཡིད་དུ་འོང་བ་མཐོང་དེ་ཉིད་དེ་གི་ཡིད་དུ་མ་འོང་བ་དང་བར་མ་གི་སེམས་ཅན་དེའི་སེམས་ཅན་གཅིག་པུ་དེ་ཡིད་དུ་མ་འོང་བ་དང་བར་མའི་སེམས་ཅན་ཡང་མཐོང་དགོས་ཀྱི་རེད་ལབ་ན་དེ་ཡང་ཏག་ཏག་བསྡད་དགོས་མ་རེད་བ། ཁོ་རང་རང་སོ་སོ་གི་ཡང་ལྟ་སྟངས་ཅིག་གི་ཐོག་ནས་ཡང་དེ་འདྲ་ཡང་ཡོང་གི་འདུག་ཨ། ཡོད་ན་མི་ལ་ཡང་སྣང་དགོས་པ་ལས་དེ་ནི་མི་སྣང་བའི་ཕྱིར་རོ་ཞེས་ཟེར་བ་ནི་ཆེས་ཤིན་ཏུ་མི་རིགས་ཏེ། འོ་དེ་འགྲིག་གི་མི་འདུག་དེར་མེད་པར་སྣང་བ་ཡང་། ག་རེ་ཟ། དེར་མེད་པར་སྣང་བ་ཡང་སྲིད་མོད་ཀྱི། མེད་པས་ཁྱབ་པ་ཁས་ལེན་ན་དམྱལ་བའི་མེའང་། སྔོན་ལས་ངན་པའི་རྣམ་སྨིན་གྱི་དབང་གིས་སྣང་བ་ཙམ་ཡིན་གྱི། དེས་ན་མེ་མེད་དོ་ཞེས་ཁས་ལེན་དགོས་པ་བསྐལ་པའི་བར་དུ་མཚུངས་པས། མཐར་དམྱལ་བ་ཡང་མེད་ཅེས་ལས་འབྲས་ལ་སྐུར་བ་འདེབས་དགོས་པར་འགྱུར་རོ། བྱས་ཙང་། ག་རེ་རེད་ཟེར་དུས་ཁོ་དེ་སྣང་བ་ཙམ་རེད་མ་གཏོགས་དེ་ལས་གཞན་པ་ཡོད་མ་རེད་ལབ་པ་ཡིན་ན། ད་དེ་ནི་དམྱལ་བའི་མེ་ལ་སོགས་པ་དང་འོ་དེ་ནི་ག་རེ་ཟེར། འོ་དེ་ནི་དམྱལ་བ་ལ་སོགས་པ་ཡང་དེ་ནི་མེད་པ་ཁས་ལེན་མཁན་ཅིག་རེད། ཁོ་རང་གིས་མ་མཐོང་བ་ཙམ་ད་རེད། ཡིན་ན་མ་མཐོང་བ་ཙམ་གྱིས་དེ་མེད་པ་རྒྱུ་མཚན་དུ་བྱེད་ཀྱི་ཡོད། ཁོ་རང་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ཡོད་མ་རེད་ཟེར་ནས་འོ་དེ་ནི་ལབ་ཡ་ཡོད་མ་རེད། མེ་ལ་སྣང་རུང་ཡིན་པ་ཡང་། བྱས་ཙང་ད་གི་ཁོ་དེ་ཕོར་པ་གང་གི་ནང་གི་རྣག་དང་བདུད་རྩི་དེ་མེ་ལ་སྣང་རུང་རེད་པས་ཟེར་ན་སྣང་རུང་མ་རེད། འོ་དེ། མེ་ལ་སྣང་རུང་ཡིན་པ་ཡང་མ་གྲུབ་བོ། བྱས་ཙང་ཁོ་སྣང་རུང་མ་རེད། ཆུ་དེ་ཡི་དྭགས་ལ་སྣང་རུང་མ་རེད། བདུད་རྩི་དང་ཆུ་གཉིས་པོ་དེ་ཡི་དྭགས་ལ་སྣང་རུང་མ་རེད། འོ་ཆུ་དང་དེ་ནི་ག་རེ་ཟ་དེ་གཉིས་དེ་ལྷ་ལ་སྣང་རུང་མ་རེད། དེ་ནི་ལས་དག་པའི་ལྷ་ལ། ཆུ་ཚོད་ཟིན་གི་མི་འདུག་ཨ། འོ་དེ་ནི་ཁྱེད་རང་ཚོར་ཡང་དྲི་བ་ཡོད་པ་ཡིན་ན། འོ་དེ་ནི་དྲི་བ་བཏང་བ་ཡིན་ན་དེའི་ནང་ལ་འོ་དེ་ནི་དྲི་བ་ལེན་ཐུབ་དགོས་རེད། ཁྱེད་རང་ཚོ་འོ་དེ་ནི་ཡང་དོ་སྣང་བྱས་ནས་གསལ་བོ་མ་ཆགས་པ་ངས་སྐད་མ་གོ་བ། འོ་དེ་ནི་གི་ཐོག་ནས་ཅིག་འོ་དེ་ནི་ད་ཡང་ངས་ཅིག་བཤད་སྟངས་ཀྱི་ཐོག་ནས་མ་འགྲིག་པ་འདྲ་བོ་ག་རེ་ཡོད་པ་ཡིན་ན་ཁྱེད་རང་ཚོ་འོ་དེ་ནི་དྲི་བ་བཏང་ན་འགྲིག་གི་ཡོད་རེད། འོ་དེ། འོ་དེ་རེད། རྒྱང་འཕེན་དང་ཁྱོད་འདོད་པ་ལྟར་དམྱལ་བ་ནི་སྡུག་བསྔལ་སྐྱེད་པའི་ཚ་རེག་དང་གྲང་རེག་མེད་པར་གྱུར་ཅིག་འོ་དེ་རེད། ད་དེ་ནི་དམྱལ་བ་ནི་དེ་ནི་ཚ་རེག་ད་དེ་ནི་སྨོན་ལམ་འགྲོ་རེད། རྒྱང་འཕེན་གྱི་ཡ་ད་ག་རང་རེད། ཁོ་སྐྱེ་བ་སྔ་ཕྱི་ཡོད་མ་རེད། དམྱལ་བ་ཡོད་མ་རེད། ད་ག་རང་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི་མ་མཐོང་བའི་ཕྱིར་རེད། མ་མཐོང་བ་རྒྱུ་མཚན་དེ་བྱས་ནས་ཡོད་མ་རེད་ཟེར་དེ་ལབ་དགོས་རེད། འོ་དེའི་རྒྱུ་མཚན་རྩ་བ་ནས་ཡོང་གི་མ་རེད། དེ་དཔེ་གལ་ཆེན་པོ་རེད་ད། མ་མཐོང་ཕྱིར་ན་མེད་པ་མིན་ཟེར་ཡ་དེ། ད་ག་ནང་བཞིན་གྱི་སོ་སོ་གིས་མ་མཐོང་བ་ཙམ་རེད་མ་གཏོགས་ངས་མེད་རེད་ཟེར་ནས་ཐག་གཅོད་བྱས་ན་དེ་འགྲིག་གི་མ་རེད་བསམ་པ་འདྲ་བོ་ཅིག་བྱས་པ་ཡིན་ན་འོ་དེ་ནི་ཡག་ག་ཡོད་རེད། སོ་སོ་གིས་མ་མཐོང་བ་རྒྱུ་མཚན་དེ་བྱས་ནས་ཡོད་མ་རེད་ཟེར་ག་རེ་རེད། ངས་མཐོང་མ་སོང་ལབ་པ་ཡིན་ན། ཡོད་ན་ཁྱེད་མཐོང་དགོས་པའི་ངེས་པ་ཡོད་མ་རེད་བ། དཔེར་ན་ད་ལྟ་འདི་གི་དེ་ནས་དྲ་ལམ་ན་ཡང་རྣམ་པ་ཚོ་ངས་ཅིག་གང་བཤད་པ་དེ་གསན་བཞིན་པ་ཁྱེད་རང་ཚོ་གིས་ངའི་ཨ་མ་མཐོང་མྱོང་རེད་མྱོང་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་གིས་ངའི་ཨ་མ་མཐོང་མྱོང་ཡོད་མ་རེད། དེས་ན་ངའི་ཨ་མ་ཡོད་མ་རེད་ཟེར་ག་རེ་ཟེར་ང་ཚོ་མཐོང་མ་སོང་ཟེར་ན་རྒྱུ་མཚན་འགྲོ་གི་མི་འདུག་ཨ་ཟེར། འོ་ད་དེ་དེའི་རིགས་པ་དང་དེའི་རིགས་པ་འདི་ནི་ཁོ་ང་ཚོ་ལས་སླ་བོ་ལ་དཔེ་སྦྱར་ནས་དེ་ཞུས་ཡིན། ད་དེའི་རིགས་པ་དང་ང་ཚོ་མངོན་གྱུར་དང་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་རིགས་ཚང་མ་ལ་ཡང་དེའི་རིགས་པ་དེ་འཁྱེར་འགྲོ་ན་འགྲིག་གི་ཡོད་རེད། སོ་སོ་ག་རེ་ཡིན་པ་ཡིན་ན་ཆོས་འཇིག་རྟེན་ག་རེ་ལ་ཡིན་ན། འོ་ངས་ད་དེ་མཐོང་མ་སོང་ཟེར། ཡིན་ན་ངས་མ་མཐོང་བ་ཙམ་རྒྱུ་མཚན་དེ་བྱས་ནས་དེ་མེད་རེད། ངས་དེ་མ་གོ་བ་རྒྱུ་མཚན་བྱས་ནས་ངས་མ་ཤེས་པ་རྒྱུ་མཚན་དེ་བྱས་ནས་དེ་མ་རེད། འོ་དེ་ནི་བྱས་ན་འགྲིག་གི་མ་རེད་ཟེར། ད་ག་ནང་བཞིན་གྱི་སོ་སོ་གི་སྣང་བ་རྒྱུ་མཚན་དུ་བྱས་ནས་དེ་ད་ག་རང་རེད་ཟེར་ནས་ལབ་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་དུས་ཀྱང་སོ་སོའི་སྣང་བའི་ནང་ལོགས་ལ་འཁྲུལ་སྣང་ཡོང་གི་ཡོད་རེད། འོ་ད་དེ་རེད། ད་དོན་དག་རྒྱང་འཕེན་གྱི་འདོད་པ་དང་ཁྱེད་རང་གི་འདོད་པ་ནང་བཞིན་བྱས་ན་དམྱལ་བ་ལ་ཚ་གྲང་དང་འོ་དེ་ནི་ཚ་བ་དང་གྲང་བའི་སྡུག་བསྔལ་མེད་པ་ཤོག་ཟེར། འོ་ད་སྨོན་ལམ་དེ་ནི། མེད་པ་འདོད་པ་ཙམ་རེད་མ་གཏོགས་མེད་པ་རེད་པ་ཟེར་ན་མེད་པ་རྩ་བ་ཉིད་ནས་མ་རེད། ངས་ད་གིན་ཡུལ་གྱི་རྨི་ལམ་ལ་དཔེ་སྦྱར་བ་དང་། སྤྱིར་བཏང་གི་ཆ་ནས་དམྱལ་བའི་སྡུག་བསྔལ་མྱོང་སྟངས་དང་དེ་ཚོ་དང་ང་ཚོ་ལ་སྣང་བ་བྱུང་སྟངས་དང་དེ་ནང་བཞིན་ཅིག་རེད། འོ་དེ་ལ། སྣང་བ་བྱུང་སྟངས་དང་དེ་འདྲ་ཅིག་རེད། མ་གཏོགས་དཔེ་དེ་ག་འོ་དེ་ནི་དམྱལ་བ་དང་དེ་འདྲའི་འོ་དེ་ནི་རྨི་ལམ་ནང་བཞིན་རྨི་ལམ་ལ་དཔེ་སྦྱར་ཏེ་དཔེ་བྱེད་ལུགས་ལ་རག་ལུས་ཟེར། རྨི་ལམ་ལ་ང་ཚོ་ལ་སྣང་བ་ཅིག་སླེབས་ཀྱི་འདུག་ཟེར། འོ་དེ་སྣང་བ་དེ་ག་འདྲ་ཅིག་སོ་སོ་བསམ་བློ་གི་ནང་ལོགས་ལ་དེ་འདྲའི་སྣང་བ་ཅིག་སླེབས་འོང་གི་རེད་ཟེར། འོ་དེ་གི་དཔེ་དེ་དེ་རེད། ལས་ཀྱི་བག་ཆགས་སད་པ་ལ་བརྟེན་ནས་སྣང་བ་དེ་རྨི་ལམ་གྱི་སྣང་བ་དང་གཅིག་པ་རེད་ཟེར་དགོས་རེད་མ་གཏོགས། འོ་དངོས་པོ་གནས་སྟངས་ལ་ཡོད་མེད་ཀྱི་དཔེ་དེ་རྨི་ལམ་དང་དཔེ་བཞག་གི་ཡོད་མ་རེད། ད་དོན་དག་དམྱལ་བ་དང་འོ་དེ་འདྲ་གི་སྡུག་བསྔལ་དང་དེ་ཚོ་འོ་དེ་ནང་བཞིན་བྱས་ནས་རྨི་ལམ་ང་ཚོ་ཞེད་སྣང་སྐྲག་སྣང་སྐྱེ་གི་འདུག་ཡིན་ན་དེ་ཞེད་སྣང་དེ་དངོས་པོ་གནས་སྟངས་ཀྱི་ཞེད་སྣང་སློང་མཁན་གྱི་དེ་འདྲ་ཅིག་ཕར་ཕྱོགས་ལ་མི་འདུག་ཨ་ཟེར་ཡ་དེ། འོ་དེ་དང་དམྱལ་བའི་སྡུག་བསྔལ་ཅིག་དེ་འདྲ་ཅིག་དངོས་ཡོད་གནས་སྟངས་ལ་མི་ཡོད་མ་རེད་ཟེར་ཡ་འོ་དེ་གཉིས་དཔེ་དོན་སྦྱར་གི་ཡོད་མ་རེད། འོ་དེ། དོན་བསྡུ་ད་དོན་བསྡུ་ཅིག་སླེབས་འོང་དོ། དེ་ལྟར་འཇིག་རྟེན་གསུམ་པོ་ན་ཟེར། འཇིག་རྟེན་གསུམ་པོ་ཟེར་ན་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དུ་གོ་ན་འགྲིག་གི་རེད། འཇིག་རྟེན་གསུམ་པོ་ན་ཟེར། སེམས་ལས་འཇིགས་པ་གཞན་འགའ་མེད་ཟེར། འོ་རྒྱུ་མཚན་དེ་ཡི་ཕྱིར་ན་དེ་ལྟར་ཟེར་ཏེ་ད་གོང་ལ་མ་དེ་འདྲ་བཤད། འོ་དེ་ནང་བཞིན་གྱི་དོན་དག་ག་རེ་རེད་ཟེར་ཏེ་ད་སེམས་འཇིག་རྟེན་གསུམ་གང་ན་གང་ལ་ཡིན་ན་ཡང་ཟེར། ད་ཞེད་སྣང་ཚ་ཤོས་དེ་ག་རེ་རེད་ཟེར། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་སེམས་འདི་རེད། འོ་མ་དུལ་བའི་སེམས་དེ་ཞེད་སྣང་ཚ་ཤོས་འཇིགས་སྣང་ཚ་ཤོས་འཇིགས་སྐྲག་དང་དངངས་སྐྲག་བྱེད་དགོས་ན་ད་དེ། འོ་དེ་ནི་ཁོ་ལ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་སོང་། དོན་འདི་དུ་དེ་དཔེ་ཡག་པོ་འདུག་ད་གཉིས་པ་ཡོན་ཏན་སེམས་ལ་རག་ལས་པ། ད་ཡོན་ཏན་སེམས་ལ་རག་ལས་པ་ལ་དྲུག་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དེ་སེམས་ལ་རག་ལས་ཡ་དེ་དེ་ནི་མ་ཕར་ཕྱིན་དྲུག་དེ་བྱེད། དང་པོ་སྦྱིན་པ་ལ་དེ་ནི་སྦྱིན་པ་ལ་གཉིས་ཡོང་དགོས་རེད། སྦྱིན་པའི་ཕར་ཕྱིན་རྫོགས་པ་འགྲོ་བ་མཐའ་དག་གི་དབུལ་བ་བོར་བ་ལ་ལྟོས་པ་མ་ཡིན་པ་དང་གཏོང་བའི་སེམས་པ་གོམས་པ་མཐར་ཕྱིན་པར་འགྱུར་བ། ད་དང་པོ་དེ་ག་རེ་རེད་ཟེར་དུས་གང་ལ། སྦྱིན་པའི་ཕར་ཕྱིན་རྫོགས་པ། འགྲོ་བ་མཐའ་དག་གི་དབུལ་བ་བོར་བ་ལ་ལྟོས་པ་མ་ཡིན་པ་ནི། ད་འདི་གི་ག་རེ་གསུང་དགོས་རེད་ཟེར། དང་པོ་ས་བཅད་ཁོ་རང་གི་ཐོག་ནས་གོ་བ་ཅིག་ཞུ་བ་ཡིན་ན། ང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས། དཔེར་ན། བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་རེད། ཕར་ཕྱིན་དྲུག་གི་ཉམས་ལེན་ཡོངས་སུ་རྫོགས་པ་རེད། དེའི་ནང་ནས་ཀྱང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་རེད། བདག་ཅག་གི་སྟོན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་རེད་མི་འདུག་ཨ། ག་རེ་རེད། ད་འདི་གནས་སྐབས་ལ་འཛམ་བུ་གླིང་ལྟ་བུ་ཁོ་རང་གི་ཕེབས་ས་རྒྱ་གར་རེད། རྒྱ་གར་ལ་སྤྲང་པོ་ག་ཚོད་འདུག་དེ་ལབ་པ་ཡིན་ན། འོ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་བ་ད། སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཉམས་ལེན་མཐར་ཕྱིན་པ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་མཐར་ཕྱིན་པ་རེད་ཟེར་དུས་གང་ལ། ཕྱི་ལོགས་ཀྱི་དེ་ནི་དཔེ་སྤྲང་པོ་ཚང་མ་དེ་ནི་ཕྱུག་པོ་ཆགས་འགྲོ་ཡ་དང་སྤྲང་པོ་ཚང་མ་དབུལ་བ་ལས་ཐར་འགྲོ་ཡ་འགྲོ། དེ་འདྲའི་སྐད་ཆ་དེ་བཤད་དགོས་རེད་པས་ཟེར་ན་དེ་མ་རེད་ཟེར་བ། ཕྱི་ལོགས་ཀྱི་དེ་ནི་སྤྲང་པོ་དེ་ཚོ་དབུལ་བ་ལས་ཐར་བ་ལ་ལྟོས་དགོས་ལྟོས་ཡ་དེ་སྐད་ཆ་དེ་བཤད་དགོས་རེད་པས་ཟེར་ན་དེ་མ་རེད། ཕྱི་ལོགས་ཀྱི་སྤྲང་པོ་དེ་ཚོ་མེད་པ་ཆགས་སོང་ན་ཁོ་ཉིད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་འགྲོ་ཡ་ཅིག་འོ་དེ་འདྲའི་སྐད་ཆ་དེ་བཤད་དགོས་མ་རེད་ཟེར། དོན་དག་དེ་རེད་ད། གལ་ཏེ་འགྲོ་བ་དབུལ་བ་དབུལ་བོར་ནས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། གལ་སྲིད་ཉི་མས། འགྲོ་བ་དབུལ་པོ་དེ་ཚོ། ཁོ་དབུལ་པོ་ལས་ཐར་མི་ཐར་གྱི་ཐོག་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དུ་རྫོགས་མི་རྫོགས་ལ་ལྟ་གི་ཡོད་པ་ཡིན་ན། འོ་དེ་དབུལ་བོར་དབུལ་བོར་བོར་བ་དེ་དབུལ་ཕོངས་ལས་ཐར་བ། དེ་བོར་ཟེར་ཡ་དེ་ཐར་བ་ལ་གོ། གལ་ཏེ་འགྲོ་བ་དབུལ་བོར་ནས། འགྲོ་བ་དབུལ་པོ་མང་པོ་ཅིག་པས་དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་ཚང་མ་དབུལ་ཕོངས་ལས་ཐར་ནས་ཟེར། དེ་ཐར་ནས་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དུ་འོ་དེ་ནི་མཐར་ཕྱིན་འགྲོ་གི་རེད་ཟེར། དེ་ལ་ལྟོས་དགོས་རེད་ལབ་པ་ཡིན་ན། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། འོ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པ་རེད་ལབ་པ་ཡིན་ན། ད་དུང་འགྲོ་བཀྲེན་ཡོད་ན་སྔོན། འོ། ད་ལྟའི་གནས་སྐབས་ལ་འགྲོ་བ་བཀྲེན་པ་ཟེར་ན་ད་སྤྲང་པོ་དེ་འདྲའི་དབུལ་པོ་མང་པོ་འདུག་ཨ། ང་ཚོ་མཐོང་ཆོས་ལ་དཔེ་མང་པོ་འདུག་ཨ། འོ། ད་དུང་འགྲོ་བཀྲེན་ཡོད་ན་སྔོན། དེ་འདུག་ཨ། འདུག་ཨ། འོ་དེ་ནི་འགྲོ་བ་དེ་ནི་དབུལ་པོ་མང་པོ་འདུག་ཨ། འོ་དེ་ཡིན་དུས་གང་ལ་སྔོན་སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་མ་རྫོགས་པ་ཆགས་འགྲོ་གི་རེད་ཟེར། སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། སྔོན་ཟེར་དུས་གང་འོ་དེ་ནི་སྔོན་འདས་པའི་སངས་རྒྱས་དེ་ཚོ་འོ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ག་འདྲ་བྱས་ནས་རྫོགས་ཡོད་རེད་ཟེར། ད་ནི་གནས་སྐབས་ལ་སྤྲང་པོ་མང་པོ་ལྷག་འདུག་ཨ་ཟེར། གལ་སྲིད་ཉི་མའི་གི་ཕྱི་ལོགས་གི་དེ་སྤྲང་པོ་དེ་ཚོ་དབུལ་བ་ལས་ཐར་བ་ལ་ལྟོས་གི་ཡོད་པ་ཡིན་ན། དེ་ནི་འདས་པའི་སངས་རྒྱས་དེ་ཚོ་ཚང་མ་དེ་སྔོན། སྐྱོབ་པ་ཟེར་ན་སྐྱོབ་པ་དེ་སངས་རྒྱས་དེ་ཚོ། ཇི་ལྟར་ཟེར་ན་ག་འདྲ་བྱས་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྫོགས་ཡོད་རེད། མ་རྫོགས་པ་ཐར་འགྲོ་གི་རེད། ག་རེ་བྱས་རེད་ཟེར། ད་ནི་གནས་སྐབས་ལ་ཡང་སྤྲང་པོ་མང་པོ་ལྷག་བསྡད་འདུག་ཨ་ཟེར། འོ་ཡིན་ན་ཡང་ཕྱི་ལོགས་གི་དེ་ནི་འོ་དེ་ནི་དེ་འདྲ་གི་དེ་ཚོ་དབུལ་བ་སེལ་བ་ལ་ལྟོས་གི་ཡོད་མ་རེད། གཙོ་ཆེ་ཤོས་ག་རེ་རེད་ཟེར། སྦྱིན་པ་ཟེར་དེ་སོ་སོ་གི་ནང་ལོགས་གི་དེ་ནི་གཏོང་སེམས་མཐར་ཕྱིན་འགྲོ་འོང་དུས་གང་ལ་དེ་འོ་དེ་གཙོ་བོ་དེ་སེམས་གར་སེམས་པའི་ཐོག་ནས་བཞག་དགོས་ཀྱི་རེད་མ་གཏོགས་ཕྱི་ལོགས་ལ་དེ་འདྲ་བྱས་ནས་དབུལ་ཕོངས་སེལ་ར་འོ་དེ་འདྲ་ལྟ་དགོས་མ་རེད་ཟེར་དེ་གསུངས། འདི། གཏོང་བའི་སེམས་པ་གོམས་པས་མཐར་ཕྱིན་པར་འགྱུར་བ། བྱས་ཙང་གཏོང་སེམས་མཐར་ཕྱིན་ཡོང་དུས་སྒང་ལ་ཡང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཟེར་ནས་འོ་དེ་ག་རེ་ཟེར་ཤེས་དགོས་རེད། འདི། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། བདོག་པ་ཐམས་ཅད། ད་བདོག་པ་ཟེར་ན་སོ་སོ་ལ་གང་ཡོད་པ་ཚང་མ་ལ། ད་བདོག་པ་ཟེར་དེ་ཡོད་པ་ཡོད་པའི་དོན། སོ་སོ་ལ་གང་ཡོད་པ། ད་དོན་དག་སོ་སོ་ལ་ཡང་དེ་ནས་དཔལ་འབྱོར་ཅ་ལག་ནི་སོ་སོ་ལུས་ངག་ཡིད་གསུམ་སོ་སོ་དུས་གསུམ་དུ་བསགས་པའི་དགེ་རྩ་ལ་སོགས་འོ་དེ་ཚོ་ཚང་མ་ད་བདོག་པ་སོ་སོ་ལ་ཡོད་པ་ཡོད་པའི་དེ་ཅིག་ཅ་ལག་ཅིག་རེད་བ། འོ་དེ་དེ་ཚོ་ཐམས་ཅད་དེའི་གི་འབྲས་བུ་དང་བཅས་པ། སོ་སོ་གི་སྦྱིན་པ་བཏང་ཅིག་བཏང་བ་ལ་སོགས་པ་དང་དགེ་རྩ་བསགས་པ་ལ་སོགས་པའི་དེའི་གི་འབྲས་བུ། རྣམ་སྨིན་གྱི་འབྲས་བུ་ལ་སོགས་པ་དེ་གི་འབྲས་བུ་བདེ་བ་ལ་སོགས་པ་དེ་ཚོ་ཚང་མ་དེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། ངས་དེ་ཚོ་ཚང་མ་སེམས་ཅན་ཐམས་ཅད་ལ་གཏོང་གི་ཡིན་བསམ་པའི་གཏོང་སེམས་དེ་འོ་དེ་ནས་སྤེལ་ཡོང་དུས་སྒང་ལ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། བྱས་ཙང་། དེ་འདྲའི་གི་དཔེ་བརྗོད་ནས་སོ་སོ་ལ་གང་ཡོད་པ་དང་དེའི་གི་འབྲས་བུ་དང་བཅས་པ་སྐྱེ་བོ་ཚང་མ་སེམས་ཅན་ཐམས་ཅད་ལ་ཅིག་སོ་སོ་སྦྱིན་གྱི་ཡིན་བསམ་པའི་དེ་འདྲའི་གི་དེ་ནས་སེམས་ཤུགས་ཆེན་པོ་ཅིག་བློ་སྟོབས་ཆེན་པོ་ཅིག་གི་འོ་དེ་འདྲའི་ཅིག་སོ་སོ་གི་སེམས་ཀྱི་ནུས་པ་དེ་ཡོངས་སུ་རྫོགས་འོང་དུས་སྒང་ལ། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་འོ་དེ་ནས་ཉམས་ལེན་ཡོངས་སུ་རྫོགས་ཟེར་འོ་དེ་འདྲ་ཅིག་ལ་གཏུག་དགོས་རེད། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། བྱས་ཙང་དེའི་རྒྱུ་མཚན་དེའི་ཕྱིར་ན། འོ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར། གཏོང་སེམས་རང་ལ་བཞག་དགོས་རེད་ཟེར། གཏོང་སེམས་སྤེལ་བ་དེ་ག་རང་སྦྱིན་པའི་ཉམས་ལེན་ཡོངས་སུ་རྫོགས་པ་ཟེར་དེ་དེ་བྱ་དགོས་རེད་ཟེར། མ་གཏོགས་ད་ཕྱི་ལོགས་ཀྱི་དེ་ནས་དབུལ་ཕོངས་དེ་ཚོ་རེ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 ་བྱས་ནས་ཁོ་ཚོ་དབུལ་པོ་ལས་ཐར་རེད། དེ་ནས་མཐའ་འཛམ་བུ་གླིང་ལ་དེ་ནས་དབུལ་པོ་གཅིག་ཀྱང་མ་ལུས་པ་མེད་པ་འདྲ་བོ་ཅིག་ཚང་མ་ཕྱུག་པོ་བཟོ་ཐུབ་འོང་དུས་སྒང་ལ་དེ་ནས་ཁོ་སྦྱིན་པའི་ཕ་རོལ་ཕྱིན་པའི་ཉམས་ལེན་དུ་ཡོངས་སུ་རྫོགས་འགྲོ་གི་རེད། འོ་དེ་ནས་ལ་གཏུག་གི་མ་རེད། ད་དོན་དག་དེ་སོང་། ཆུ་ཚོད་ག་ཚོད་རེད་འདུག་ཨ་ལེ་ལེ། དྲི་བ་འདུག་ཨ་ལེ་ལེ་སོ་ལེ་སོ། ཨ་ལེ་སོ། ཨ་ནི། ཡ་ད་སྐར་མ་5་ཡོད་ན་ད་ལྟ་ཆོས་ལུགས་ཀྱི་གཅིག་ཀློག་བྱ་རེད་པ། ད་གཉིས་པ་དེ་སྦྱིན་པའི་སྐོར་དེ་རེད། ད་ཚུལ་ཁྲིམས་དེ་རེད། གཉིས་པ་ཚུལ་ཁྲིམས་སེམས་ལ་རག་ལས་པ། ད་ཚུལ་ཁྲིམས་ཡང་གཅིག་པ་གཅིག་རྐྱང་རེད། ཚུལ་ཁྲིམས་ཟེར་བ་དེ་གཙོ་བོ་གཙོ་བོ་དེ་རང་གི་སེམས་ཀྱི་ཐོག་ནས་ཡོང་དགོས་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པར་སྲོག་བཅད་ཀྱི་ཡི་སེམས་ཅན་ཟད་པ་ལ་གཏུགས་པ་དེ་ནི་མི་འཐད་པ་དང་། དེ་ནས་སྤོང་སེམས་གོམས་པ་ལས་རྫོགས་པར་འགྱུར་བ། དང་པོ། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པར་སྲོག་བཅད་པའི་སེམས་ཅན་ཟད་པ་ལ་གཏུགས་པ་མི་འཐད་པ་ནི། འོ་དེ་རེད། ད་དེའི་འོག་ཏུ་ལ་ཅིག་གསུངས་འདུག་སྟེ། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པར་སྲོག་བཅད་ཀྱི་ཡི་སེམས་ཅན་མེད་པར་བྱེད་པ་ལ་གཏུགས་དགོས་པ་མ་ཡིན་པར་ཐལ། འོ་དེ་རེད། ད་ཡང་ང་ཚོ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་འདི་ནི་རྫོགས་པ་ཟེར་ཡ་དེ་ཡང་། ཚུལ་ཁྲིམས་ཟེར་ཡ་གནོད་འཚེ་སྤང་བ། འཚེ་བ་སྤང་བ། སེམས་ཅན་ལ་གནོད་འཚེ་སྤང་བ་དོན་དག་དེ་རེད་པ། རེད་པ། ཚུལ་འཆལ་སྤང་བ་དང་འོ་དེ་ནི་སེམས་ཅན་ལ་གནོད་འཚེ་སྤང་བ་དེ་རེད་པ། ཡིན་ན་ཡང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་ཟེར་དུས་གང་། ད་དཔེར་ན་ང་ཚོ་འཛམ་བུ་གླིང་ལ་ཆ་བཞག་ད་དེ། དཔེར་ན་འཛམ་བུ་གླིང་ལ་ཕེབས་པའི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་སངས་རྒྱས་ཐམས་ཅད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་འགྲོ་བ་འདི། འཛམ་བུ་གླིང་ལ་ཡང་སེམས་ཅན་ལ་གནོད་འཚེ་བྱེད་མཁན་གཅིག་ཡང་མེད་པ། སེམས་ཅན་བསད་མཁན་གཅིག་ཡང་མེད་པ་བཟོ་ཐུབ་སོང་པ་ཡིན་ན། དེ་ནས་ཁོ་ཚོ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་འགྲོ་གི་རེད་པས། དེ་ལ་གཏུགས་དགོས་ཀྱི་རེད་པས། དེ་ལ་གཏུགས་དགོས་མ་རེད། དེ་འདྲ་ཅིག་གཏུགས་དགོས་ན་དེ་ནམ་ཡང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡོངས་སུ་རྫོགས་བསྡད་མཁན་སུ་གང་མེད་པ་ཆགས་འགྲོ་གི་རེད། དེ་འདྲ་ལ་གཏུགས་དགོས་ཀྱི་མ་རེད། འོ་དེ་གསུངས་དགོས་རེད། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། འོ་དེ་རེད། ད་ཉ་དངོས་སུ་འདུག་ཉ་དང་རི་དྭགས་དང་ལ་སོགས་པའི་ད་སེམས་ཅན། ད་འདི་བྱ་དེ་ལ་སོགས་པ་ད་དེ་འདྲ་གི་སེམས་ཅན་དེ་ཚོ་ཚང་མ་ལ་སོགས་པ། གང་ཟག་གང་ཞིག་ཡུལ་གང་ཞིག་ཏུ། དེ་དག་གསོད་པར་མི་འགྱུར་བ། འོ་དེ་དག་དེ་ནི་གསོད་མཁན་གྱི་འོ་དེ་ནི་མི་དེ་ཚོ་ཕར་ཡུལ་གཞན་དག་ལ་ཕར་བསྐྲད་པའམ། ཡང་ན་དེ་ཚོ་ལ་བསད་མ་བཅུག་པ་བྱས་ནས་ཚང་མ་གི་སྲོག་གཅོད་ཀྱི་ལས་དེ་འོ་དེ་ནི་སྤངས་བཞག་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་འགྲོ་དགོས་རེད་པས་ཟེར་ན། དེ་རྫོགས་དགོས་མ་རེད། དེ་དུས་ནམ་ཡང་མེད་པ་བཟོ་ཐུབ་ཀྱི་མ་རེད། བསྐྲད་ཐུབ་ཀྱི་མ་རེད། སེམས་ཅན་བསད་མཁན་དེ་ཚོ་ཚང་མ་དེ་ཁྱེད་རང་ཚོ་སེམས་ཅན་མ་བསད་ཟེར་ནས་ཁོ་ཚོ་འོ་དེ་འདྲ་གི་ཅིག་བྱེད་དགོས་པ་ན་དེ་ལྟ་ལ་བྱེད་ཐུབ་ཡ་ཅིག་ཁྱོན་ནས་ཡོད་མ་རེད། དེ་དག་གསོད་མི་འགྱུར་བར་བསྐྲད། འོ་དེ། སྤོང་སེམས་གོམས་པ་ལས་རྫོགས་པར་འགྱུར་བ། བྱས་ཙང་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་དང་གཙོ་བོ་རང་རང་སོ་སོ་གི་ཉམས་ལེན་རྫོགས་འོང་དུས་སྒང་ལ་དེ་ལ་བཞག་དགོས་རེད་དེ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། བྱས་ཙང་སོ་སོ་གི་ངོས་ནས་དེ་ཚུལ་འཆལ་དང་སོ་སོ་གི་ཉེས་སྐྱོན་དང་སོ་སོ་གི་སེམས་ཅན་ལ་གནོད་འཚེ་གི་ འོ་དེ་ནི་ཡོངས་སུ་རྫོགས་པ་དེ་དེ་ནི་སྤང་ཡོང་དུས་སྒང་ལ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ཟེར་ཡ་དེ་སོ་སོ་གི་རྒྱུད་ཐོག་ལ་ཚུར་བཞག་རྒྱུ་རེད་མ་གཏོགས། ཕར་ཕྱོགས་མི་རེ་རེ་ལ་ཁྱེད་རང་གི་སེམས་ཅན་བསད་མ་བཅུག་ཟེར། འོ་དེ་འདྲ་བྱས་པ་ཡིན་ན་འོ་དེ་ཐུབ་ཡ་ཅིག་ཡོད་མ་རེད། འོ་ད་དེ་ཟེར། ད་དེ་དངོས་གནས་དྲང་གནས་རེད་པ། ང་ཚོ་ཅིག་དེ་འདྲ་འདྲ་བོ་བྱས་ནས་ད་ཅིག་སེམས་ཅན་ང་ཚོ་ག་རེ་ཟ། འོ་དུད་འགྲོ་རང་དབང་སྲོག་ཆགས་ཟེར་འདྲ་བོ་དང་། ད་སེམས་ཅན་སྲོག་བླུ་བྱེད་ཡ་ཟེར་འདྲ་བོ་དེ་ཚོ་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་དེ་ནི་ཕྱག་ལས་རྒྱ་ཆེན་པོ་དང་། དངོས་གནས་རྗེས་སུ་ཡི་རང་དགོས་ཡ་དེ་འདྲ་གི་ལས་ཀ་ཕྱག་ལས་དེ་འདྲ་རེད། ཡིན་ན་ཡང་དེ་ཚོ་དཔེ་ཅིག་བར་བར་ང་ཚོ་ཡང་བྱེད་སྟངས་ཅིག་གི་ཐོག་ནས་དཔེ་ཁྱོན་ནས་དཔེ་ཁྱོན་ནས་བྱེད་མི་ཐུབ་པ་དང་སྒྲུབ་མི་ཐུབ་པ་དེ་འདྲའི་དཔེ་འོ་དེ་འདྲའི་མང་པོ་ཅིག་ཡང་ང་ཚོ་བྱེད་བསྡད་འདུག་འོ་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་གནའ་སྔ་མོ་ང་ཕ་གི་རྡོ་རྗེ་གདན་ལ་ཕལ་ཆེར་ག་དུས་ཡིན་ན་ད་90ཡིན་ན་91ཡིན་ན་དེ་འདྲའི་ལ་སླེབས་རེད། དེ་འདྲའི་སྐབས་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ཉེ་འཁོར་ལ་དེ་སྐོར་ར་དེ་འདྲ་འགྲོ་བའི་སྐབས་ལ་ཅིག་ཉ་ཟིན་ནས་བཙོང་བསྡད་མཁན་འདྲ་བོ་དང་། འོ་ད་བྱ་དེ་དང་དེ་འདྲའི་སྲོག་ཆགས་དེ་ཚོ་དེ་ནས་ཟིན་ནས་བཙོང་བསྡད་མཁན་སུ་གང་ཡོད་མ་རེད། དེ་པར་རིས་ཅིག་ཅིག་སླེབས་དུས་སྒང་ལ་ཁོ་ཚོ་འགྱིག་ཤོག་གི་ནང་ལོགས་ལ་ཉ་དེ་འདྲའི་ཁྱེར་ནས། ཨ་ནི་བུ་ད་དེ་འདྲའི་མང་པོ་ཞིག་གིས་ཉ་དེ་འདྲའི་བཙོང་། དེ་ནས་དེ་འདྲ་བྱས་ནས་ཕ་གི་ཟིན་ནས་དེ་འོ་དེ་ནས་རྩིག་པ་བར་རིགས་ནས་ཚུར་དེ་འདྲའི་ལག་པ་བརྐྱངས་ནས་དེ་འདྲ་བྱས། དེ་ནས་ད་དེ་ཚོ་དེ་ནས་བོད་པ་ཚོ་ཨ་ནི་ཁོ་དེ་ད་དེ་གནས་སྐོར་འགྲོ་མཁན་ད་བོད་པ་ཙམ་མ་རེད། གནས་སྐོར་འགྲོ་མཁན་ཚོ་དེ་འོ་སྙིང་རྗེ་ལྟ་ནས། འོ་སྙིང་རྗེ་ལྟ་ནས་འོ་དེ་ནས་བྱས་འོང་དུས་སྒང་ལ། དེ་ནས་ད་ཉ་འགྱིག་ཐེངས་གསུམ་པ་དེ་སླེབས་དུས་དེ་དཔེ་ཁྱོན་ནས་ཕར་ཁྲི་ཁྲི་འབུམ་འབུམ་སླེབས་ཚར་འདུག་དེ་ནས་བྱས་ཙང་ང་ཚོ་དེ་ཚོ་དེ་དེ་འདྲ་བྱས་ནས་སོ་སོ་དེ་བྱམས་བརྩེ་བྱེད་ག་བྱས་ནས་ཉོ་འོང་དུས་སྒང་ལ། ཕར་ཕྱོགས་དེ་ག་ཚོད་ཉོ་མཁན་ཡོད་པ་དེ་ཚོ་གི་མང་རུ་མང་རུ་ཟིན་འགྲོ་གི་འདུག་ཁོ་དང་པོ་ནས་ཅིག་མ་ཉོ་ནས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་མ་ཉོ་མཁན་མེད་ན་བཙོང་མཁན་ཡོང་གི་མ་རེད་བ། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་རིགས་ཚོ་ཡང་ང་ཚོ་དེ་འོ་ཆུ་ཚོད་དེ་དེ་ནས་ཟིན་འགྲོ་འོང་དུས་སྒང་ལ་དེ་འདྲ་ཅིག་མ་གཏོགས་འོ་འགྲོ་ཐུབ་མ་སོང་། དེ་ནས་ད་དེའི་འོག་ལ་མ་རྣམ་པ་ཚོ་ཡིན་ན་དེ་འདྲ་དེ་ཚོ་ཀློག་རོགས་གྱིས། འོ་དེ་དེ་ནས་སང་ཉིན་ཡང་མཇལ་ཡོང་། ལགས་སོ།